ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། ཐུགས་རྗེ་ཆེ། ལགས་སེ། ང་ནི་ལྷ་ས་ལྕང་གསུམ་སློབ་འབྲིང་གི་སློབ་མ་ཚོའི་སེམས་ཁམས་དགེ་རྒན་དང་ཁྱིམ་བདག་ལྷན་རྒྱས་ཀྱི་ཁྱིམ་ཚང་སློབ་གསོའི་མཛུབ་ཁྲིད་མཁན་རྒན་ཕུར་སྒྲོན་ཡིན། ད་ང་སློབ་གྲྭའི་རྒན་ལགས་བྱས་བྱས་ད་ལྟ་བར་དུ་ལོ་30ཙམ་ཕྱིན་སོང་། འདིའི་ནང་ལོགས་ལ་ཡ། ད་ལོ་16ཙམ་ཅིག་སློབ་མ་ཚོའི་སེམས་ཁམས་དགེ་རྒན་བྱས་བྱས་བསྡད་པ་ཡིན། འདི་བསྡད་པའི་བརྒྱུད་རིམ་ནང་ལོགས་ལ་ཡ། སྤུ་གུ་ཚོའི་དཀའ་ངལ་མང་ཆེ་ད་ང་ཚོའི་སེམས་ཁམས་སློབ་ཁྲིད་ཁང་ལ་ཡ། སྐད་ཆ་དྲི་ག་ཡོང་དུས་ཙམ་པ། ཨ་ནི་ང་ཚོ་འབྲེལ་འདྲིས་བྱེད་པའི་སྐབས་ལ་ཡ་དཀའ་ངལ་མང་ཆེ་ཡོང་ས་དེ་འདི་རེད་འདུག་ཁྱིམ་ཚང་ནང་ནས། འདི་སོང་ཙང་ངས་ད་ཡང་མུ་མཐུད་ནས་བྱས་བྱས་ཁྱིམ་ཚང་སློབ་གསོ་དེ་དོ་སྣང་བྱས་བཞག་བྱས། ད་ལྟ་ཁྱིམ་ཚང་སློབ་གསོའི་ཆེད་ལས་འདི་སྒང་ལ་ཡ་འབད་བརྩོན་ཞུ་དང་ཞུ་བཞིན་པའི་སྒང་ལ་ཡིན། ལགས་སེ་ལགས་སེ། ཐུགས་རྗེ་ཆེ། གོང་ལ་རྒན་ཕུར་སྒྲོན་ལགས་ཀྱིས་རྒན་ལགས་ཀྱིས་ངོ་སྤྲོད་མདོར་བསྡུས་ཞུས་སོང་། དེའི་ནང་ནས་ང་ཚོ་རྒན་ཕུར་སྒྲོན་ལགས་སློབ་གསོའི་ཕྱག་ལས་ནང་ནས་ལོ་ངོ་20ལྷག་ཙམ་དང་། ལྷག་པར་དུ་ཨ་ནི་རྒན་ལགས་ཀྱིས་བུ་ཕྲུག་གི་སེམས་ཁམས་ཀྱི་ཕྱག་ལས་ནང་ནས་ལོ་16ལྷག་ཙམ་ཕྱིན་འདུག་ལ། དེ་དངོས་གནས་ལས་སླ་བོ་ཞིག་མ་རེད་པ་ལ། ང་ཚོ་སེམས་དབུས་ནས་དད་གུས་ཞུ་ཡ་ཅིག་དང་ཡིད་སྨོན་ཞུ་ཡ་ཅིག་ཡིན་ལ། དེ་རིང་རྒན་ལགས་ཀྱིས་ལྷན་རྒྱས་ལ་ཁྱིམ་ཚང་སློབ་གསོའི་ནང་དོན་ཁག་ག་ཚོད་ཙམ་ཅིག་གྲ་སྒྲིག་བྱས་ཡོད་ན། དེ་རིང་ངས་ཁྱིམ་ཚང་སློབ་གསོའི་ནང་དོན་འདི་འདྲས་ཞིག་གྲ་སྒྲིག་བྱས་བཞག་ཡོད། ང་ཚོས་གང་འདྲ་བྱས་ནས་ཁྱིམ་ཚང་སློབ་གསོར་བརྩོན་དགོས་སམ་ཟེར་བྱས་བྱས། ལགས་སེ་ལགས་སེ། འདིའི་ནང་ལོགས་ལ་ཡ་ད་དཀར་ཆག་ཐོག་ནས་ཞུས་པ་ཡིན་ན་ལ། ང་ཚོ་འདི་ཡིན་ལ། ཁག་བཞི་ཐོག་ནས་གྲ་སྒྲིག་བྱས་ཡོད་ལ། ལགས་སེ་ལགས་སེ། དང་པོ་དེ་ཁྱིམ་ཚང་སློབ་གསོར་སྣང་ཆེན་དགོས་དོན་གང་ཡིན་པ་བྱས། ལགས་སེ། དེ་ནས་གཉིས་པ་ལ་ཡ་ཁྱིམ་ཚང་སློབ་གསོ་མ་འདང་བའི་ཆ། ནང་དོན་གསུམ་པ་དེ་ཡ་གང་འདྲ་བྱས་ནས་རྩ་བའི་སློབ་གསོ་བཟོ་དགོས་པ། མཐའ་མ་དེ་ཡ་ཕྱོགས་བསྡོམས་ཞུ་ཡ་ཡིན་ལ། ལགས་སེ་ལགས་སེ། ཐུགས་རྗེ་ཆེ་རྒན་ལགས། རྒན་ལགས་དེ་ཡང་བཀའ་འདྲི་ཞུ་ཡ་ཅིག་ལ། རྒན་ལགས་ཀྱིས་ཁྱིམ་ཚང་སློབ་གསོའི་གི་གང་འདྲ་བྱས་ནས་ཁྱིམ་ཚང་སློབ་གསོ་དེ་ནང་དོན་གཙོ་བོ་ཅིག་ལ་བཞག་དགོས་ཡ་ཟེར་གི་ནང་དོན་དེ། རྒན་ལགས་ཀྱིས་དེ་རིང་གི་སློབ་ཁྲིད་ཀྱི་ཨང་དང་པོ་དེ་བཞག་དགོས་ཡ་རྒྱུ་མཚན་ག་རེ་ཡིན་ན་ལགས། ལགས་སེ། ངས་འདི་ད་ཁྱིམ་ཚང་སློབ་གསོར་སྣང་ཆེན་དགོས་དོན་གང་ཡིན་པ་ཟེར་ཏེ་ད་དང་པོ་བཞག་དགོས་ཡ་གཙོ་བོ་ག་རེ་ཟེར་ན། ང་ཚོ་མི་སུ་དང་སུ་ཡིན་ནའི་ལ་ད་མི་ཚེ་འདི་ནང་ལོགས་ལ་ཡ་སློབ་གསོ་བརྒྱུད་རིམ་འབུ་དགོས་རེད་པ་ལ། འདིའི་སྐབས་ལ་ཡ་ཨ་ནི་སློབ་གསོའི་བརྒྱུད་རིམ་འདི་མི་ཚེ་གཅིག་དང་གྲོགས་བྱས་འགྲོ་གི་ཡོད་རེད་ལ། འདིའི་ནང་ལོགས་ནས་ཁྱིམ་ཚང་སློབ་གསོར་ད་སྣང་ཆེན་མ་བྱས་པ་ཡིན་ན་ག་རེ་ཟེར་ན། ངས་ལྷན་རྒྱས་ལ་གཤམ་ལ་ཡ་འདི་ཞིག་མཉམ་སྤྱོད་ཞུ་གི་ཡིན་ཏེ། ང་ཚོའི་ནང་དོན་འདི་ནང་ལོགས་ནས་འདིར་ཐོག་ད་བུ་ཕྲུག་གི་འཚར་ལོངས་ནང་ལ་ཡ། ཆེས་གལ་འགངས་ཆེ་ཤོས་ཅི་ཞིག་ཡིན་ཟེར་ཏེ། ད་འདི་ང་ཚོའི་མི་ཚེ་ནང་ལོགས་ཀྱི་སློབ་གསོ་དེ་ཞུ་དགོས་རེད་པ། ཨོ་རེད། སློབ་གསོའི་ནང་ལོགས་ནས་དང་པོ་དེ་ཨང་དང་པོ་དེ་ག་རེ་ཟེར་ན། ད་ད་ལྟ་དེ་ཡ་གོ་རིམ་ཏིག་འཁྲུག་བཞག་དེ་ལས། མི་ཚེ་ནང་ལོགས་སློབ་གསོ་དང་པོ་དེ་ཁྱིམ་ཚང་སློབ་གསོ་རེད་འདུག་ག་ཁྱིམ་ཚང་སློབ་གསོ་དང་པོ་དེ། ཨ་ནི་ཁྱིམ་ཚང་སློབ་གསོ་དེ་གལ་སྲིད་ཡག་པོ་མ་བྱུང་བ་དང་། ཡང་ན་ཁྱིམ་ཚང་སློབ་གསོར་དཀའ་ངལ་འཕྲད་པ་ཡིན་ན། ཨ་ནི་དེ་ནས་སློབ་གྲྭའི་སློབ་གསོ་ལ་ཡ་དེ་ཙམ་གྱི་རྒྱབ་སྐྱོར་དང་དེ་འདྲ་ཡོང་གི་མི་འདུག་ག་དེ་ནས་ད་དུང་སྤྱི་ཚོགས་སློབ་གསོ་བྱས། དེ་ནས་ང་ཚོའི་སློབ་གསོའི་ནང་ལོགས་ལ་ཡ་དེ་ཡོད་རེད་པ། དེ་མིན་གྱི་ག་རེ་ཟེར་ན་ད་དྲ་རྒྱའི་སློབ་གསོ་དང་སློབ་གསོ་མང་པོ་ཡོད་རེད་པ། རེད། འོ་འདྲ་བྱས་བྱས་ང་ཚོས་འདུག་སེ་བྱས་ཨང་དང་པོ་དེ་བཞག་པ་ཡིན་ལ། ལགས་སེ་ལགས་སེ། འོ་འདུག་སེ་ཡིན་ལ། དེ་ནས་དཔེར་ན་ཆ་བཞག་སོང་། སློབ་གསོ་དེ་ལྗོན་ཤིང་དེ་ཅིག་ལ་ཡ་དཔེ་ཆ་བཞག་པ་ཡིན་ན་རེད་པ། ལྗོན་ཤིང་ཆ་བཞག་པ་ཡིན་ན་ང་ཚོས་འདི་བསམ་གྱི་ལ། ལྗོན་ཤིང་གི་རྩ་བ་ཅིག་ཡོད་རེད་པ། དེ་ལུས་པོ་དང་གཤིས་ཀ་ལ་ཡ་བརྩི་ཆོག་འདུག་ག་ལུས་པོ་དང་གཤིས་ཀ་ལ་བརྩི་དཔེ་ཆ་བཞག་པ་བྱས། འདི་བཞག་པ་ཡིན་པ་ཡིན་ན། ཨ་ནི་དེའི་སྦྱངས་འབྲས་དེ་ག་པར་སླེབས་ཡོད་རེད་ཟེར་ན། ལྗོན་ཤིང་འདི་ག་རེ་ཟེར་ན་ཡལ་ག་དང་ལོ་མ་དེ་འདྲས་བྱས་བྱས་དབྱེ་བ་ཕྱེ་ཤེས་ཀྱི་ཡོད། དེ་འདྲས་ཕྱེ་བ་ཡིན་ན་ག་རེ་ཟེར་ན། ད་འདི་ནང་ལོགས་ནས་ག་རེ་ཅིག་མཚོན་ཐུབ་ཀྱི་རེད་ཞུས་ཡིན་ན། ད་ལུས་པོ་དང་གཤིས་ཀ་ཟེར་དེ་སློབ་གྲྭ་ནས་རེད་པས། སློབ་གྲྭར་ཕྱིན་རྗེས་གཞི་ནས་དོ་སྣང་རེད་པས། དངོས་གནས་བྱས་ན་ལུས་པོ་དང་སྤུ་གུ་ཚོའི་ལུས་པོ་དང་གཤིས་ཀ་ཟེར་དེ་ཁྱིམ་ཚང་རང་ནས་འགོ་ཚུགས་ཀྱི་ཡོད་རེད་པ། འོ་འདྲས་བྱས་བྱས། རྩ་བ་དེ་ད་ཁྱིམ་ཚང་སློབ་གསོ་འགྲོ་གི་འདུག་ཨ། ལྗོན་ཤིང་དེ་རྩ་བ་དེ། རྩ་བ་དེ་ཚགས་ཚུད་པོ་མ་བྱུང་བ་ཡིན་ན་སྒང་གི་ལོ་མ་དང་ཡལ་ག་ཟེར་དེ་རེད་པ། ཁག་པོ་བྱས་རེད་པ། རེད་ལ། ལོ་མ་དང་ཡལ་ག་དང་ཡང་ན་མེ་ཏོག་བཞད་ཡ་ཟེར་དེ་ཁག་པོ་བྱུང་ཚར་བ་རེད་པ། རེད། བྱས་ཙང་ང་ཚོའི་རྒྱ་ཆེའི་ཁྱིམ་བདག་མང་ཆེ་གིས་ག་རེ་ཟེར་ན། ད་ངའི་སྤུ་གུ་ཚོ་སློབ་གྲྭར་བཏང་རྗེས་སྦྱངས་འབྲས་ཡག་པོ་ཡོང་གི་མི་འདུག་ད་འདི་ག་འདྲས་རེད། སློབ་གྲྭ་འདི་ག་འདྲས་བྱས་བྱས་ད་སློབ་ཚན་ཁྲིད་ཀྱི་ཡོད་ན། དགེ་རྒན་ཡག་པོ་ཡོད་ན། འོ་དགེ་རྒན་འདི་ག་འདྲས་ཐབས་ཤེས་འདོན་གི་མེད་ན། འདྲས་གསུང་གི་འདུག་ཨ། ད་ཡིན་ནའི་དེང་སང་རྒྱ་ཆེའི་ཁྱིམ་བདག་ལྷན་རྒྱས་ལ་ཡ་ད་ཁྱིམ་ཚང་སློབ་གསོའི་འདི་འདྲས་ཀྱི་སློབ་ཚན་དང་འདི་འདྲས་མང་པོ་གསན་པའི་རྗེས་ལ་ཡ་ད་ད་ལྟའི་འདི་གོ་རྟོགས་ཏིག་ཙམ་གསལ་བའི་བཟོ་འདྲ་ཞིག་འདུག་འོ་རེད། ད་གཙོ་བོ་དེ་ཁྱིམ་ཚང་ནང་ལོགས་ནས་བུ་ཕྲུག་ཚོའི་ལུས་པོ་དང་གཤིས་ཀ་དེ་ད་ཡག་པོ་ཅིག་ད་གསོ་སྐྱོང་ཡིན་ན་འདྲ། ཡང་ན་གཤིས་ཀ་དེ་ཡ་ག་འདྲས་བཟོ་རེད། ང་ཚོས་དོ་སྣང་དེ་གནང་བ་ཡིན་པ་ཡིན་ན་སྤུ་གུ་སློབ་གྲྭར་བཏང་དུས་ཙམ་པ་ཧྲ་ཏག་ཏག་ཅིག་བཏང་ཐུབ་ཡིན་ན་རེད་པ། རེད། སྦྱངས་འབྲས་དེ་སློབ་གྲྭའི་ནང་ལོགས་ནས་དེ་བཟོ་ཐུབ་འདུག་ཨ། རྒན་ལགས་ཀྱིས་འདི་གསུངས་རེད་པ། ང་རང་ལས་ང་རང་དྲན་ཉར་བྱས་བྱུང་། བྱས་ཙང་། ང་རང་སྤུ་གུ་ཁྱིམ་བདག་ཅིག་ཡིན་ལ། སྤུ་གུ་ཕ་མ་ཅིག་ཡིན་ལ། སྤུ་གུ་གཉིས་ཆ་ད་ད་ལྟ་རྒན་པ་ལོ་10གྲངས་སླེབས་ཚར་སོང་ལ། ཨ་ནི་བསམ་བློ་བཏང་དུས་ཙམ་དུས་ཙམ་ང་ཚོ་ཁྱིམ་ཚང་སློབ་གསོ་གོ་མྱོང་ཡོད་མ་རེད་པ། རྒན་ལགས། རེད་རེད། རྒན་ལགས་རང་མ་མཇལ་གོང་ལ་ཡང་རྒན་ལགས་རང་དང་རྒན་ལགས་རང་འདྲ་བའི་ཁྱིམ་ཚང་གི་སློབ་ཁྲིད་གནང་མཁན་གྱི་ཕྱག་ལས་གནང་མཁན་མ་འཕྲད་གོང་ལ་ཡང་དངོས་གནས་ ང་རས་སྤུ་གུ་བྱེད་སྟངས་ཐོག་ལ་སྦྱོང་ཚན་སྲུང་ཡ་ད་རྒན་ལགས། ད་གང་ལྟར་དེ་ཚོའི་ཐད་ལ་ཡང་དངོས་གནས་ནོར་འཁྱོག་ལས་ཀ་ཆོག་ཏུ་བྱས་འདུག་ག་ལ། ད་ལྟ་བསམ་བཏང་དུས་རྒན་ལགས། ཡིན་གྱི་རེད་བ། ཙང་དེ་ཐུགས་ཁག་ཡོད་མ་རེད་རེད་བ། དེ་དུས་ཙམ་པ་དེ་ཙམ་དོ་སྣང་མེད་ཤག་རེད་བ། ད་བྱས་ཙང་ད་ལྟ་ཁྱིམ་བདག་མང་ཆེ་ཞིག་བློ་གསལ་ཡོད་དུས་ཙམ་པ་ང་ཚོའི་སེམས་པ་དགའ་པོ་ལ་ཞུ་གི་འདུག་རེད་ཤག་ཁྱིམ་ཚང་སློབ་གསོ་དེ་ད་རྩ་བ་ཅིག་ཡིན་པ་བྱས་རེད་བ། ད་འདི་ནང་ལོགས་ནས་ངས་དེ་ཡ་ཡིག་ཐོག་ནས་འདི་འདྲས་བྲིས་བཞག་ཡོད། ཁྱིམ་བདག་ནས་བུ་ཕྲུག་ལ་ཡ་སྡུག་རོགས་མ་བཏང་ན། རྩ་བའི་སློབ་གསོ་མེད་པ་དང་ཆ་རེད་ཤག་ཟེར་ཡོད་དེ། སྡུག་རོགས་ཟེར་ན་ད་འདིར་ཟེར་ར་རྒྱ་སྐད་ཐོག་ནས་ཞུས་ན་陪伴། རེད་རེད། 陪伴ཟེར་དེ་ཡག་པོ་མ་བྱུང་བ་ར། ད་ཆུང་དུས་ནས་ཆུང་བྱིས་པའི་དུས་ནས་བྱས་བྱས་དེ་ནས་ཡང་འཚར་ལོངས་སྐབས་ལ་ཡ་ཕ་མ་དང་ཕ་མ་གཉིས་དང་ཡང་ན་ཁྱིམ་ཚང་ནང་ལོགས་རྒན་གྲས་ག་འདྲས་བྱུང་ནས་ཁོ་ཚོའི་ད་སྡུག་རོགས་དེ་ཡག་པོ་བྱས་བཏང་བ་བྱས། ཁོ་རང་ཚོའི་གཤིས་ཀ་དང་དེ་གཤིས་རྒྱུད་བཟང་པོ་དེ་ཚོ་ད་དེ་དུས་ཙམ་པ་ཡག་པོ་སྐྱོ་ཅིག་དེ་ཐུག་ཐུག་བ་མིག་དཔེ་ལ་གྱུར་ཐུབ་བྱས། འོང་འདྲ་བྱས་བྱས་གནང་ཐུབ་ཡིན་ན་ཨ་ནི་རྩ་བ་དེ་ཡག་པོ་ཚགས་ཚུད་པོ་བྱུང་ཙང་སློབ་གྲྭ་བཏང་ཡོང་དུས་སྤུ་གུ་ཧྲ་ཏག་ཏག་བྱུང་གི་འདུག་བ། འོང་འདྲ་བྱས་བྱས་རེད་ཤག་ལགས་སོ་ལགས་སོ། བྱས་ཙང་ཁྱིམ་ཚང་སློབ་གསོ་དེ་ད་ང་རང་ཚོའི་སློབ་གསོའི་ནང་ནས་གལ་ཆེན་པོ་ཞེ་པོ་ཅིག་རེད་རེད་བ་རྒན་ལགས། རེད་བ་རོ། བྱས་ཙང་འདིའི་ཐོག་ནས་བྱས་ན་ང་རའི་བསམ་ཚུལ་ནང་འདིར་ཏུ་ང་རྒྱ་ཆེའི་ཁྱིམ་བདག་ལྷན་རྒྱས་ཚོས་ད་སློབ་གྲྭའི་སློབ་གསོ་དེ་ཤེས་བྱ་སློབ་སྦྱོང་བྱེད་རྒྱུ་དེ་ཡིན་པ་དེ་མཁྱེན་རོགས་གནང་ཞུ་ཡ་རེད་ཤག་ལགས་སོ། འདི་གལ་ཆེན་པོ་ཞིག་རེད་འདུག་བ། ལགས་སོ། ཅིག་ང་ཚོས་གོ་བརྡ་མ་འཕྲོད་པ་བྱས་གཙོ་བོ་དེ་ད་ཆ་ཚང་ལོ་སློབ་གྲྭའི་འགན་འཁྲི་ཡིན་པའི་བཟོ་འདྲ་དེ་འདྲས་ཅིག་སྣང་ཚུལ་ཡོང་གི་འདུག་བ། ལགས་སོ་ལགས་སོ། དེ་དང་བྱས་བྱས་ཨ་ནི་དེ་ནས་ཁྱིམ་ཚང་སློབ་གསོ་དེ་ད་གཙོ་བོ་དེ་ག་རེ་ཟེར་ན་གཤིས་ཀ་དང་བདེ་ཐང་གསོ་སྐྱོང་བྱེད་ཡ་གཙོ་བོ་ཡིན་པ་དེ། ལགས་སོ། འདི་ཐག་གཅོད་ཐུབ་ཡིན་ན་ནི། སྤྱིར་བཏང་བྱས་ན་ང་ཚོའི་རྒན་ལགས་ཡིན་ན་འདྲ་བུ་ཕྲུག་ཚང་མ་ལོ་ཡང་སློབ་སྦྱོང་ག་རེ་བྱས་ནས་བྱེད་བདེ་པོ་བྱུང་ཤོག་འདི་ཡོང་གི་འདུག་ཨ། ལགས་སོ་ལགས་སོ། འོང་འདྲ་བྱས་བྱས་ད་གསལ་བཤད་ཅིག་ཞུ་ཡ་བྱས། ད་དཔེར་ན་ཆ་བཞག་སོང་ན་ང་ཚོས་འདི་ལ་སྡོང་པོ་སྐམ་པོ་ཅིག་ལ་ཡ་ཐད་ཀར་ཆུ་དང་ལུད་བརྒྱབ་ཡིན་པ་ཡིན་ན་འགྲིག་གི་མ་རེད་བ། མང་ཆེ་ཡིས་འདི་གི་ཡོང་གི་འདུག་ཨ། སྔོན་ལ་སྡོང་པོ་དེ་གས་མ་བྱུང་བ་ཨ་ནི་གང་དེ་དེ་བ། སྤུ་གུ་ཆེན་པོ་ཡར་ཆགས་དུས་ཙམ་པ་ཨ་ནི་དེ་བ་སློབ་སྦྱོང་བྱེད་ག་ག་ས་ག་ལ་བཏང་ཡ་རེད་ཅེས་དེའི་སྒང་ལ་ཡ་སྐུ་ངལ་སྐྱོན་གནང་མཁན་འདུག་ག་ཁྱིམ་བདག་ཐུག་ག་ཡོད་མ་རེད། དེ་མ་མཁྱེན་པའི་རྐྱེན་གྱིས་རེད་པ། དངོས་གནས་བྱས་ན་སྡོང་པོ་དེ་ལ་ཡ་དང་པོ་ནས་ལུད་ག་རེ་རྒྱག་དགོས་ན་ཆུ་ག་རེ་རྒྱག་དགོས་དུས་ཚོད་ག་འདྲས་ལ་ཡ་བཏབ་དགོས་ཡོད་མེད་ས་དེ་འདྲས་འདིར་ཐུག་གནང་ཐོག་ནས་ཡག་པོ་འདུག་ག་འདི་མ་འགྲིག་པ་ཅིག་ཡོང་གི་འདུག་ག་ད་རྒན་ལགས་གསུང་ཡ་བྱས་ན་ད་ལྟའི་དུས་ཚོད་ག་འདྲས་ཅིག་ལ་ཆུ་ག་འདྲས་ཅིག་བརྒྱབ་དང་ལུད་ག་འདྲས་ཅིག་བརྒྱབ་ས་དེ་དཔེ་དེ་ཆ་བཞག་ཅིག་རྒན་ལགས་ད། ང་རང་ཚོ་བུ་ཕྲུག་ལོ་ག་འདྲས་ཅིག་ན་ལོ་ན་ག་འདྲས་ཅིག་སོན་སོང་ན་སློབ་གསོ་ག་འདྲས་ཅིག་རྒྱག་དགོས་ཡོད་མེད་དེ་འདྲས་ཅིག་ལ་གོ་བ་ལེན་ཡ་ད་དེ་འདྲས་རེད་པས་ལགས། འོ་དེ་འདྲས་གོ་བ་ལེན་ན་འགྲིག་གི་འདུག་ག་རེད་ཤག་རེད་ཤག་དེ་སུ་བྱས་ད་དེའི་ཐོག་ནས་ང་ཚོ་ད་ལྟ་མར་བརྒྱུད་རིམ་བྱས་ཞུས་ན་རེད་པ། ལགས་སོ་ལགས་སོ། ངས་ནང་དོན་གཉིས་པ་དེ་གྲ་སྒྲིག་འདྲས་བྱས་བཞག་ཡོད། ད་ཁྱིམ་ཚང་སློབ་གསོ་ལ་ཡ་མ་འདང་བའི་ཆ། ལགས་སོ། མ་འདང་བའི་ཆ་དེ་འདྲས་ཡོད་པའི་རྐྱེན་གྱིས་ཨ་ནི་བུ་ཕྲུག་ལ་ཡ་ད་དེང་སང་སེམས་ཁམས་རེད། ཨ་ནི་ཕ་མ་དང་མ་མཐུན་པ་དང་ཨ་ནི་བཀའ་མོལ་ཞུ་དུས་ཙམ་པ་ལ། ཕ་མ་ཚོས་ད་འདི་ཚོ་ཛ་དྲག་ཚབས་ཚབས་ཅིག་བཤད། ད་ག་རེ་རྩུབ་བཀའ་མོལ་རྩུབ་པོ་འདི་འདྲ་གསུང་ཡ་རེད་པ། དེ་འདྲས་ད་ཡོང་གི་འདུག་ཨ། དེ་ག་རེ་མ་འདང་བའི་ཆ་ག་རེ་ཡོད་རེད་ཟེར་ན། ད་མང་པོ་ཅིག་ཡོད་རེད་པ། ད་ཁྱིམ་ཚང་བུ་ཕྲུག་དང་ཕ་མ་ཚོ་འཚོ་བ་སྐྱེལ་བའི་བརྒྱུད་རིམ་ནང་ལོགས་ལ་ཡ། འདི་གའི་ནང་ལོགས་ནས་ད་གཙོ་གནད་གཅིག་འདི་ཞིག་ཡོང་གི་མི་འདུག་ད་མ་འདང་བའི་ཆ་ག་རེ་ཟེར་ན་ཁྱིམ་བདག་གིས་བུ་ཕྲུག་ལ་ཡ་རེ་བ་མཐོ་དྲགས་བྱས། ལགས་སོ། རེ་བ་མཐོ་པོ་རྒྱོབ་བྱེད་ཡ་དེ་ག་རེ་ཟེར་ན་ཁྱིམ་བདག་མང་ཆེ་ཕན་ཚུན་འགྲན་རྩོད་སོགས་བསམ་བློ་འཁྱེར་བྱས་ཡོང་གི་འདུག་ཨ། རེད་རེད། ད་ངའི་གྲོགས་མོའི་བུ་མོ་ད་ཆུང་དུས་ནས་ག་འདྲས་ཟེར་ཁ་སྙན་པོ་དེ་འདྲས་འདུག་ད་ངའི་སྤུ་གུ་ནི་ཡོང་གི་མི་འདུག་ཟེར་བྱས་ཨ་ནི་སོ་སོའི་སྤུ་གུ་ལ་ཁོ་ཚོའི་སྤུ་གུ་ནང་བཞིན་གྱི་རེ་བ་ཞིག་སྤྲད་ཡོང་བ། རེ་བ་མཐོ་པོ་རྒྱོབ་བྱས་ད་ཁོ་ཚོ་ནང་བཞིན་ཅིག་དགོས་ཡོད་ས་ཞིག་བྱས། ཨ་ནི་དཔེར་ན་ཆ་བཞག་སོང་ཁོ་རང་གི་བུ་ད་ད་བ་སྤུན་མཆེད་དང་གྲོགས་པོ་གཡས་གཡོན་དེ་བ་གི་བུ་ཕྲུག་གིས་ད་ཨིན་ཇི་དེ་ཚོ་ཡག་པོ་རྒྱོབ་ཅིག་ཀློག་ཐུབ་ཡོད་པ་ཡིན་ན་བུ་རང་ནས་ད་ག་རང་དགོས་ཡོད་ད། དེ་འདྲས་མ་བྱུང་ན་ཡོང་གི་མ་རེད། ད་རང་མི་འདྲ་འདྲ་རེད་ད་ཟེར་ཡང་སློབ་གསོ་དེ་འདྲས་ཅིག་སྐྱོན་གནང་གི་འདུག་གས། ད་རེ་བ་མཐོ་པོ་དེ་འདྲས་ཚད་རྦད་དེ་སོ་སོའི་བུ་ཕྲུག་ལ་ད་ཏག་ཏག་མ་བསྡད་པའི་རེ་བ་ཞིག་སྐྱོན་གནང་གི་འདུག་ག་དེའི་རྐྱེན་གྱིས་བུ་ཕྲུག་ལ་ཡང་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཀྱི་འདུག་ག་རེད་ལ། བྱས་ཙང་ངས་འདི་བསམ་གྱི་འདུག་ག་ད་ཕ་མ་ཚོས་བུ་ཕྲུག་ལ་ཡང་རེ་བ་དེ་ག་འདྲས་ཞིག་ཚད་གཞི་རིང་པོ་ག་འདྲས་ཞིག་བྱ་བ་རེད་ཟེར་ན་ང་ཚོ་བུ་ཕྲུག་མ་ཚང་མིང་ཆ་ཚང་ཐུན་མོང་ཆ་རེད། བུ་ཕྲུག་ཟེར་གྱི་ཡོད་རེད། རེད་པ། ད་སློབ་མ་ཟེར་གྱི་ཡོད་རེད། རེད་པ། ཡིན་ནའི་ལས་ཁོ་ཚོ་ཚང་མ་ལོ་ཁྱིམ་ཚང་གཅིག་ནས་ཐོན་གྱི་ཡོད་མ་རེད་པ། རེད་པ་ལ་མེད་ད། རེད། ཁྱིམ་ཚང་རེ་རེ་ཡ་ཕ་མ་ཚོའི་གཤིས་ཀ་མ་འདྲ་རེད། རེད་པ། སྤུ་གུ་སོ་སོའི་ལས་ལྷན་སྐྱེས་ཀྱི་གཤིས་ཀ་ཆ་མ་རེད་པ། ཨོ་རེད་ལ། རིག་པ་བློ་རིག་ཆ་མ་རེད་པ། རེད་རེད། བྱས་ཙང་ང་ཚོ་ཁོ་ཚོ་གཅིག་པ་གཅིག་རྐྱང་བཟོ་ལྟ་གཅིག་པ་གཅིག་རྐྱང་བཟོ་ཐུབ་རེད་ཐུབ་ཡ་ཁོ་རེ་ཡོད་མ་རེད་པ། རེ་བ་མཐོ་པོ་དེ་འདྲས་བྱས་སོ་སོའི་སྤུ་གུ་གཅེས་འཇུན་དགོས་མ་རེད། སོ་སོའི་སྤུ་གུ་སློབ་སྦྱོང་ད། སྦྱངས་འབྲས་ག་ནས་ཏིག་ཙམ་མ་ཚུད་ནས་ཁ་ཅིག་མི་ཡང་ཁ་བཤད་ཡ་ད། མི་དང་འབྲེལ་བ་བྱས་སྤུ་གུ་དེང་སང་སློབ་འབྲིང་ལ་འདི་ཡག་པོ་སྐྱོ་དེ་འདྲས་འདུག་ཨ། ད་ང་ཚོའི་སྦྱངས་འབྲས་བཅུ་སྐོར་ལ་དེ་ཡང་འདིར་བྱས་སྤུ་གུ་ཚོས་ཡོད་པའི་དགེ་མཚན་དེ་གི་གང་ཕར་བཀབ་བྱས་སྤུ་གུ་གཞུག་གུ་གཞུག་གུ་དེ་ག་གེ་མེད་པ་ཆགས་འགྲོ་གི་ལོ་20་རྩ་གྲངས་ལ་སླེབས་དུས་མི་མང་སོ་སོའི་ཡོད་པའི་ད་འདི་ཡོད་རེད་པ་ཁྱད་ཆོས་དེ་འདྲ་ཡོད་རེད་པ་དེ་ཚོ་གང་མེད་པ་བཟོ་འདུག་ཨ། བྱས་ཙང་འོ་འདི་གཅིག་མ་འདང་བའི་ཆ་རེད་ཤག་ཞུ་ཡ་གཅིག་རེད་ཤག་ད་སྟབས་བདེ་པོ་ཐོག་ནས་ཞུས་པ་ནི་འདི་གཅིག་རེད་འདུག་ཨ། དེ་ནས་ག་རེ་ཟེར་ན་སྲུང་སྐྱོབ་ཚད་ནས་བརྒལ་བ་ཟེར། ད་ད་ལྟ་དེ་ ལའང་ད་ག་རང་བྱས་ཕ་མ་ཚོ་དངོས་གནས་བུ་ཕྲུག་ཚོ་ལ་ཡ་བྱམས་སྐྱོང་དངོས་གནས་གནང་གི་འདུག་བ། བྱམས་སྐྱོང་གནང་དྲགས་པའི་རྐྱེན་དེ་འདྲ་རེད་ཤག་ད་ངས་ཞུས་པ་ཡིན་ན་འདི་ད་ཕལ་ཆེར་ང་རང་ཚོ་གཡས་གཡོན་ལ་འདི་ཡོད་ཀྱི་རེད། ད་ལོ་རིམ་ལྔ་པ་དྲུག་པ་སླེབས་ནས་ལས་ཨ་ནི་གོས་ལོག་དེ་ཚོ་གཡོག་རོགས་བྱས། ཨ་ནི་ཕོར་པ་ཁྲིད་ཁྱེར་བྱས་འདི་བལྟས་གནང་འདི་ཁ་ལག་སྟེར་རོགས་བྱས་འདི་གནང་གི་འདུག་བ། ཕལ་ཆེར་ང་རང་ཚོའི་གནང་ཡོད་ཀྱི་རེད་ཟེར་ཅིག་ཨ་འདྲས་གནང་གི་འདུག་བ། འདི་ག་རེ་ཟེར་ན་ད་ཕ་མ་གཅིག་ངོས་ནས་ཆ་བཞག་སོང་སོ་སོའི་བུ་ཕྲུག་ལ་ཡ་བྱམས་སྐྱོང་སྐྱོང་བ་དེ་འགྲིག་རེད་བ། དངོས་གནས་བྱས་ན་སྲུང་སྐྱོབ་བཟོ་རེད། ད་བྱམས་སྐྱོང་སྐྱོང་གནང་གི་ཡོད་རེད་བ། དེ་ཆ་བཞག་སོང་དེ་བ་སྤུ་གུ་ལོ་བཞི་ལྔ་དེ་བ་སླེབས་སོང་དེ་བ་གཅིག་བརྡབས་སོང་ནས་ལས་ལམ་སང་པམ་པར་བཏབ་བྱས་ཨོ་ཙོ་ཨ་ལབ་འདི་བྱས་དེ་ཚོ་ཆུང་ཆུང་ངོས་ནས་འདི་འདྲས་ཅིག་མི་འདུག་སྲུང་སྐྱོབ་ཚད་ནས་རྒྱན་སྐྱོར་དངོས་གནས་བྱས་ན་བརྡབ་ས་བརྡབ་རེད། ད་ཤུགས་ཆེན་པོ་དེ་འདྲས་མ་བརྡབས་ནས་བུ་སྤུ་སོ་སོས་ཡར་ལངས་བཅུག་བྱས་དེ་ཚོ་ཆུང་དུས་ནས་དེ་འདྲས་དགོས་ཀྱི་འདུག་ཨ། དེ་གཅིག་དང་ཨ་ནི་ད་ལོ་རིམ་ལྔ་པ་དྲུག་པ་དེ་བ་སླེབས་དུས་སློབ་སྦྱོང་དཀའ་ལས་ཡོད་རེད། ང་ཚོ་སྙིང་རྗེ་གི་ཡོད་རེད་ར། དེང་སང་སྤུ་གུ་དཀའ་ལས་ཞེ་པོ་ཅིག་འདུག་ཨ། ཡིན་ནའི་ལས་ང་ཚོས་སྤུ་གུ་སོ་སོས་བྱེད་ཐུབ་པ་རེད། ཡིན་གཅིག་མིན་གཅིག་སོ་སོས་བྱེད་དགོས་ཡ། སོ་སོས་བྱེད་བཅུག་རེད་བ། ཁོ་ཚོས་ཐུབ་ཀྱི་འདུག་ཨ། དེང་སང་སྤུ་གུ་ཆུང་ཆུང་རེད་ཟེར་བ་བྱས་མི་ཤེས། ང་ཚོས་ཁོ་ཚོ་ཡ་འགན་འཁྲི་གཡུག་བཞག་སོང་། ཁོ་ཚོས་ང་ཚོའི་ལས་ཀ་བྱེད་མ་ཐུབ་འདི་ཁོ་ཚོས་བྱེད་ཐུབ་ཀྱི་འདུག་ཨ། ད་ང་ཚོ་སློབ་ཆུང་སློབ་མའི་ལས་ལོ་རིམ་བཞི་པ་ལྔ་པ་དེ་བ་ནས་ང་ཚོའི་ལས་ཀ་ཆོག་ཏུ་ཁོ་ཚོས་བྱེད་ཐུབ་ཀྱི་འདུག་ཨ། གཙོ་བོ་ང་ཚོས་ད་རྦད་དེ་སྲུང་སྐྱོབ་ཆེ་དྲགས་བྱས་ཨ་ནི་སྤུ་གུ་དེ་རྦད་དེ་དབང་པོ་སྐྱོན་ཅན་བཟོས་བྱས་འདུག་ཨ། རེད་ཤག་ལག་པ་ལག་པ་གལ་ཆེ་བཏང་མ་ཐུབ་བྱས། ང་ཚོ་ལས་ཞོགས་ཀས་འདི་ནས་ལས་ཀ་ཡོང་དུས་ཙམ་པ་ང་ཚོ་དེ་བུ་བཅོལ་ཁང་དེ་གའི་ལམ་ཁ་ནས་ཐུག་དུས་ཙམ་པ་འདི་ག་རེ། ཁྱིམ་བདག་མང་པོ་ཅིག་སྤོ་ལགས་བྱས་རྨོ་ལགས་བྱས་ཨ་མ་ལགས་པཱ་ལགས་ད་སྤུ་གུ་གཅིག་ལ་ཡ་སྐད་སྙན་ཁོ་ར་ཁ་ཤས་ཅིག་གཞི་འཛིན་འབོད་བྱེད་ཡ་གི་འདི་འདྲའི་གི་སྣང་ཚུལ་དེ་འདྲའི་འདུག་ག་རྒན་ལགས། བྱས་ཙང་འོ་དེ་ཚོ་རེད་བ། བསམ་པའི་ཐོག་ནས་ད་སྐྱག་ལང་བཟོ་ཞིག་གཏོང་དགོས་ར། དངོས་གནས་བྱས་ན་བྱམས་བརྩེ་ཟེར་དུས་ཙམ་པ་ལ་ག་རེ་ཟེར་ན་སྤུ་གུ་ཡ་ག་རེ་སོ་སོའི་བྱེད་འདོད་ཡོད་པའི་ལས་ཀ་དེ་ཚོ་བྱེད་བཅུག་ར་བ། ཁོ་ཚོས་མ་ཐུབ་པའི་སྐབས་ལ་ཡ་ང་ཚོས་ནི་ཡ་ལམ་ཁ་དེ་དེ་འདྲས་ཅིག་མ་བཏང་པའི་ཆ་ཅིག་རེད་ཤག་དམིགས་པ་ནོར་བ་ཟེར་དེ་ད་དེ་རིང་དེ་ཡ་ལས་གསལ་པོ་ཞེ་པོ་འདི་གས་ཞུ་མེད་ད། དམིགས་ཡུལ་ནོར་བ་ཟེར་ར་ད་ངས་ཟིན་འདི་ད་གིན་གོང་དུ་ད་འདྲ་པོ་རུ་འགྲོ་གི། ཐབས་ལམ་འཁྲུལ་བ་ཟེར་ཞོར་བ་ད་ཁྱིམ་བདག་མང་ཆེ་དེང་སང་དངོས་གནས་ཁྱིམ་ཚང་སློབ་གསོ་ལ་དོ་སྣང་གནང་དེ་ཚོ་དགའ་འོས་པ་རེད་ཤག་དེ་ལས་ད་མི་ཁྱིམ་ཚང་སློབ་གསོའི་དེ་བ་ད་སློབ་ཚན་དེ་འདྲས་གསན་ཡ་གསན་སློབ་སྦྱོང་གནང་གི་འདུག་དངོས་གནས་ད་དེ་ཚོ་གང་དགའ་འོས་པ་རེད། དེ་ལས་ཡིན་ནའི་ཐབས་ཤེས་ཡོད་མ་རེད་ད། སྤུ་གུ་ལ་ཡ་ཁྱིམ་ཚང་སློབ་གསོར་དོ་སྣང་བྱེད་དགོས་རེད་ཟེར་ཏེ་ཁྱིམ་བདག་ཚོས་སྙན་ཆུང་ནང་ལོགས་གསན་གནང་རེད་བ། ད་ཡིན་ནའི་ལས་ཁོ་རང་ཚོས་ག་རེ་གནང་དགོས་རེད་ཟེར་ན། སྤུ་གུ་བཀྲོངས་བྱས་བསྡད་པ་ཡིན་ན་ཨ་ནི་ངས་ད་སྤུ་གུ་འདི་དངོས་གནས་ཐབས་ཤེས་རེད་ཤག་སྤུ་གུ་ལ་ཡ་སློབ་སྦྱོང་བྱེད་དགོས་ཡོད་ཟེར་ཅིག་མི་འདུག་ཡ་ལ་ཐབས་ཤེས་འོ་འདི་དེ་ཚོ་དང་ཨ་ནི། དཔེར་ན་དངོས་གནས་བྱས་ན་བྱམས་བྱས་བྱས་སྐད་ཆ་བཤད་བྱས། སྤུ་གུ་དེ་ཕར་བསམ་བློ་རྒྱ་ཆེན་པོའི་ངང་ནས་སློབ་སྦྱོང་གི་ལམ་ཁར་འགྲོ་ཡ་དང་ཡང་ན་མི་བཟང་པོ་འགྲོ་ཡ་འདི་ཡོད་རེད། དེ་ལས་ཡང་ཨ་མ་ལགས་ཁོ་རང་གིས་ག་རེ་ཟེར་ན། རྒན་ལགས་ཁོ་རང་ཚོས་ཁྱིམ་ཚང་སློབ་གསོར་དོ་སྣང་བྱེད་སྲིད། ང་དེ་རིང་ནས་བྱས་དངོས་གནས་འགྱུར་ལྡོག་ཞིག་གཏོང་གི་ཡིན་ཟེར་ལབ་བྱས་ཨ་མ་ལགས་ཁོ་རང་ཁྱིམ་ཚང་ནང་ལོགས་ལ་ཡ་ད་ག་རེ་ཟེར་དགོས་རེད། ངའི་ཁ་ལ་མ་ཉན་ཡོང་མ་ཡོང་ཟེར་གྱི་མེད་པས། ཨ་འདྲས་ཀྱི་ཐབས་ཤེས་མ་འདྲ་བཟོ་རེད། ཐབས་ཤེས་ནོར་བའི་བཟོ་རེད་ཅེས་ལམ་ཁར་འགྲོ་གི་འདུག་ད་དཔེ་མཚོན་ཆ་བཞག་སོང་། ཨ་འདྲས་འདུག་དེ་འདྲས་ང་ཚོའི་ད་སློབ་མའི་ནང་ལོགས་ལ་ཡ་རྒན་ལགས་ད་ཨ་མ་ལགས་མཐོང་དུས་ཙམ་པ། ཨ་མ་ལགས་ལབ་དང་དངོས་གནས་ད་གཅན་གཟན་འདི་ད་ཁོང་ཐོག་ཡོང་གི་གསུང་ཉན་འདི་དང་ག་རེ་བྱས་རེད་ལབ། ངའི་ཨ་མ་ལགས་རྒན་ལགས་ད་ཁོང་ཚོས་བཤད་བྱུང་ནས་མང་པོ་མགྱོགས་པོ་བཤད་ཡ་འདུག་ཉན་བསྡད་དུས་དངོས་གནས་སྙིང་རྗེ་རེ་ཞིག་འདུག་འདི་དཀའ་ལས་འདི་འདུག་ཡོང་གི་འདུག་ཨང་། འདི་བྱས་དེ་ནས་ཨ་ནི། བསྔགས་བརྗོད་དང་སྐྱོན་བརྗོད་འདིའི་སྒང་ལ་ད་མང་ཆེ་ཅིག་འཁྲུལ་བཞག་ཞུ་ཡ་རེད་ཤག་བསྔགས་བརྗོད་དང་སྐྱོན་བརྗོད་ཟེར་ན་ང་ཚོས་དངོས་གནས་བྱས་ན་མི་ཚེ་འདིའི་ནང་ལོགས་ལ་མི་སུ་འདྲ་ཞིག་ཡིན་པའི་ནས་ལས་ད་མཁས་དབང་ག་འདྲས་ཞིག་ཡིན་པའི་ནས་ལས་བསྔགས་བརྗོད་བཏང་བའི་ཞོར་ཁོ་ན་ཚོས་སྤྱན་གཅིག་གཟིགས་ན་ད་ལམ་སང་སྤྱན་ནང་ལོགས་ནས་སྤྲོ་སྣང་ཅིག་སྣང་ཚུལ་བྱུང་གི་འདུག་ཨ། མི་སུ་འདྲ་ཞིག་ནས་ལས་ད་སྤུ་གུ་ཡིན་ན་དེ་བས་རེད་བ། ད་ང་རང་ཚོའི་ཁྱིམ་བདག་གིས་ག་རེ་ཟེར་ན། སྐྱོན་བརྗོད་དེ་ད་ཡོད་ཡོད་པ་རེད་ཤག་ད་ག་དུས་ཡིན་ན་ཡོད་པ་བྱས། སྤུ་གུས་མ་བཏང་པའི་ཆ་མང་། སྤུ་གུ་ཁྲིད་ལ་ཡོད་པའི་ཞོར་སྐྱོན་བརྗོད་སྐོར་སྐྱོ་གནང་གི་འདུག་ཨ། སྐྱོན་བརྗོད་སྐོར་རེད་ད། ཨ་འདྲའི་ཐོག་ནས་དངོས་གནས་ང་ཚོས་ད་ཐུགས་འཚབ་སྐྱོ་གནང་དགོས་ཡ་རེད་ཤག་བསྔགས་བརྗོད་ཟེར་ན་ག་དུས་བཏང་དགོས་ཀྱི་རེད། བསྔགས་བརྗོད་བཏང་བ་ཡིན་ན་བསྔགས་བརྗོད་ག་འདྲས་བཏང་དགོས་རེད། དེ་འདྲའི་སྒང་ལ་ཡ། དཔེར་ན་ཆ་བཞག་སོང་ཁྱིམ་བདག་ཡང་རྣམ་དཔྱོད་ཅན་དེ་འདྲ་ཡིན་མིན་ར། ཁོ་རང་མིན་ད་རིག་པ་མགྱོགས་གཡུག་གནང་དུས་ཙམ་པ་འདི་གནང་གི་འདུག་བ། ཞོགས་ཀས་ཡར་ལངས་པ་དང་བསྟོད་བསྔགས་བཏང་ཡ་ཞིག་སྤུ་གུ་གཉིད་སད་པ་དང་བསྟོད་བསྔགས་བཏང་དུས་སྤུ་གུ་ཉི་མ་དང་པོ་ཉི་མ་དང་འགོ་བཙུགས་པ་དང་སེམས་ལ་སྤྲོ་སྣང་སྤྲད་པ་ར། བསྟོད་བསྔགས་བཏང་རེད་བ། བསྟོད་བསྔགས་བཏང་བྱས་དེ་རིང་བུ་རང་ཡག་པོ་ཞེ་པོ་ཅིག་ལངས་སོང་། སྔ་པོ་ཡག་ལ་ཚིག་གཅིག་གིས་སྤུ་གུ་དེ་སྐྱིད་པོ་སྤྲད་ཀྱི་འདུག་ཨ། སྤུ་གུ་ས་དེ་མི་ཚེ་གཅིག་ནང་ལོགས་ལ་ཡ་གཙོ་གཅིག་དེ་ཕ་མའི་བསྔགས་བརྗོད་དགོས། ང་ཚོས་འདུག་སེ་བལྟས་ན། སྤུ་གུ་རྒན་ལགས་ཀྱིས་བསྟོད་བསྔགས་བཏང་སྐྱིད་ཐག་ཆོད་འགྲོ་གི་ས་ཞོར་དེ་ལས་དངོས་གནས་བྱས་ན་ཁོང་ཚོ་དགོས་ཡ་དེ། མི་ཚེ་གཅིག་ད་ལྟ་ང་ཚོ་ང་ལོ་དེ་བ་སླེབས་དེ་ལས་ངའི་ཨ་མ་ལགས་ང་བསྟོད་བསྔགས་བཏང་ན་ང་ཡང་སེམས་ནང་ལོགས་ལ་ཨོ་ངས་དེ་ང་ཤུགས་རྒྱག་བསམ་བསམ་ཡོང་གི་འདུག་ཨ། ཨ་འདྲས་ཅིག་བྱས་བསྔགས་བརྗོད་བཏང་ཡག་དུས་ཚོད་བྱས། བསྔགས་བརྗོད་ཚད་རན་པོ་བཏང་དགོས་ཡ་བྱས། དཔེར་ན་ཆ་བཞག་སོང་ན། མུ་ཙི་རང་ཡག་ལགས་ཙམ་མིན་པ་བྱས་རེད་བ། རང་ག་རེ་གང་ཡག་པོ་རེད། མུ་ཙི་རང་གློག་ཀླད་བེད་སྤྱོད་བཏང་ཡག་ག་དཔེ་མ་སྲིད་པའི་གྱོང་པོ་འདུག་ཨ་ས་དེ་ཚོ་གང་ག་གསལ་པོ་བྱས་གསུང་ཡག་དེ་འདྲ་ཅིག་བྱས། དོན་དག་དེ་ཕར་གསལ་པོ་བྱས་སྤུ་གུ་དེ་གསལ་པོ་དོན་དག་དེའི་སྒང་ལ་རང་ཡག་པོ་འདུག་ཨ། ཡག་པོ་འདུག་ཨ། ཡིག་གཟུགས་ཡིན་ན་ཡིག་གཟུགས་ཡག་པོ་བྲིས་འདུག་ཨ། ཁ་ཅིག་གིས་ ཡག་པོ་ཞིག་བྲིས་ཤག་ཟེར་ཅིག་རེད་དོ། ན་དེ་ཡག་པོ་ཞིག་བྲིས་འདུག་ཟེར་འདི་རེད་བ། དེ་འདྲའི་ངང་ལ་ཡ་གསལ་པོ་མགྱོགས་བྱས་སྟོན་ང་བཏང་ན། ཡང་མིན་དངོས་གནས་སྤུ་གུ་ཁ་ཅིག་ཨ་མ་ལགས་ང་ཁ་སང་སོ་མ་ལགས་ཀྱིས་ཐུང་ཐུང་ཞིག་ཉོས་འདུག་ང་དགའ་པོ་མགྱོགས་བྱུང་ཟེར། འདི་ཅིག་ལབ་དུས་ཙམ་པས་ཨ་མ་ལགས་ཀྱིས་འདི་ཁོ་རང་འཇུས་བྱས་རེད་བ། ཨ་ལས་མི་རང་དངོས་གནས་ནི་ལེན་པོ་ཞིག་འདུག་ག་མི་རང་མི་དྲིན་ཚོར་མཁན་སྤུ་གུ་ཅིག་རེད་འདུག་ག་ད་ཨ་མ་ལགས་འདི་གསུངས་སོང་། རྗེས་མ་སྤུ་གུ་དེ་དངོས་གནས་བཀའ་དྲིན་བསམ་ཤེས་ཡོད་སྤུ་གུ་ཅིག་ཆགས་འགྲོ་འདུག་ག་དེ་འདྲས་ཀྱི་བསྔགས་བརྗོད་ད་ང་ཚོའི་ཁྱིམ་བདག་ཞལ་ནས་ཧ་ཅང་གི་དཀོན་པོ་རེད་ཤག་ཨ་མ་ལགས་ངས་རྒན་ལགས་ངའི་ཨ་མ་ལགས་ཀྱིས་ང་བསྟོད་བསྔགས་ཟེར་ཅེས་བཏང་མྱོང་མེད་གསུང་གི་འདུག་ག་བཤད་མཁན་འདུག་ག་འདྲ་ཅིག་རེད། སྐྱོན་བརྗོད་ཐོག་ནས་ཆ་བཞག་སོང་ད་སྐྱོན་བརྗོད་ལ་དངོས་གནས་ཏག་ཏག་ཁ་འདོད་གསུང་ཡ་དེ་འདྲས་འདུག་ག་ད་བུ་ཕྲུག་གི་གཟུགས་པོའི་སྒང་སྐྱོན་མི་ཤེས་ད་དགེ་མཚན་ཅི་མི་གསུང་སྟེ། དངོས་གནས་བྱས་ན་སྐྱོན་བརྗོད་བཏང་གནང་དུས་རེད་བ། ཁོར་ཡུག་སྐྱོན་བརྗོད་བཏང་གནང་དུས་ཁྱེད་རང་གཉིས་གཅིག་པོ་ཡིན་པའི་སྐབས་ལ་སྐྱོན་བརྗོད་བཏང་གནང་རེད་བ། འདི་ཐབས་ཤེས་ཡག་པོ་འདུག་ག་དེ་ནས་ཡང་སྐྱོན་བརྗོད་བཏང་གནང་དུས་ཙམ་པ་ཁ་ལག་ཟ་དུས་བཏང་མ་གནང་བ་བྱས། ད་ནི་ང་ཚོའི་སྤུ་གུ་མང་ཆེ་འཇུ་བྱེད་མ་ལག་ཡག་པོ་མེད་མཁན་ཞིག་འདུག་ག་འདི་ག་རེ་ཟེར་ན་འདིར་འདུག་ག་ཁ་ལག་ཟས་པའི་སྒང་ལ་ག་དུས་ཡིན་ནའི་ལས་རང་ག་རེ་བྱས་པ་རེད། རྒན་ལགས་ཁ་ལ་མ་ཉན་མི་བྱས་ས་མགྱོགས་ཅིག་སུན་པོ་ཞིག་བཟོས་གནང་འདུག་གས། འདི་སྤུ་གུའི་སེམས་པ་མ་སྐྱིད་པས་མ་ཚད་ད་དུང་ཁ་ལག་འཇུ་ཡག་གི་སྒང་སྐྱོན་ཆེན་པོ་བྱས། དེང་སང་སློབ་འབྲིང་སླེབས་པའི་སྤུ་གུ་མང་ཆེ་ཕོ་ཡག་པོ་མེད་པ་ཆགས་འདུག་ག་འོ་འདྲ་བྱས། སྐྱོན་བརྗོད་ཀྱི་དུས་ཚོད་བྱས། སྐྱོན་བརྗོད་བཏང་གནང་དུས་ད་ཚད་རན་པོ་ཡིན་ནའི་ལས་སྐྱོན་བརྗོད་དེ་ཡག་ཤོས་བྱུང་ན་ཧ་ཅང་གི་ཉུང་ཙམ་བྱས། སྐྱོན་བརྗོད་ག་རེ་བཏང་སོང་ནའི་སྤུ་གུ་ད་ག་རང་ཆགས་འགྲོ་མཁན་བཟོ་བྱུང་ཡོང་གི། ད་ང་དགེ་རྒན་ལོ་མང་པོ་བྱས་ར། ད་དཔེར་ན་ངས་རང་སློབ་ཚན་ཡག་པོ་ཅིག་ཉན་གི་མི་འདུག་ཨ། རང་སློབ་ཚན་ཉན་ཤེས་ཀྱི་འདུག་ལབ་ར། ད་སྤུ་གུ་དེ་ད་ག་རང་ལམ་ཁ་དེ་ཤོར་འགྲོ་གི་འདུག་ཨ། དེ་ལས་འདི་ཕྱི་ཐང་ཞིག་ལོག་བྱས་རང་སློབ་ཚན་ཉན་དུས་ཙམ་པ། འདི་ག་རེ་ཟ། ལག་པ་བརྐྱང་ཡག་དང་འདི་གང་ཡག་པོ་ཞིག་འདུག་ཨ་ཟེར་འདི། དངོས་གནས་བྱས་སློབ་ཚན་ཡག་པོ་ཉན་ཐུབ་ཀྱི་ཡོད་མ་རེད། ཨ་འདྲས་ལབ་སོང་ཡང་རེད་འདུག་ཨ། བྱས་ཙང་སྐྱོན་བརྗོད་ཀྱི་ཐབས་ཤེས་མཁས་པོའི་ངང་ནས་ཅིག་གནང་འདུག་འདི་ང་ཚོས་མ་བཏང་པ་ཅིག་རེད་ཤག་དེ་ནས་དོན་མེད་རྩོད་གླེང་རེད་པ། དོན་མེད་རྩོད་གླེང་ཟེར་ན་རང་རོགས་པ་འདི་ཚ་རོགས་པ་སུ་མཉམ་དུ་ཕྱིན་སོང་ནའི་ལས་རང་འདི་མཉམ་དུ་ཕྱིན་བྱས་ཁ་ཤས་ད་རོགས་པ་བྱེད་ར་ཕ་མས་བཤད་པ་རེད་སེམས་པ་ར་སློབ་ཆུང་གི་དུས་རོགས་པ་ར་ཕྱིན་མོ་རང་ཡང་གཞན་པའི་མཉམ་པོ་ཕྱིན་ཡང་རོགས་པ་དེ་མཉམ་དུ་ཕྱིན་བྱས་ག་ས་རང་རོགས་པ་དེ་ཡ་སྐྱོན་འདི་འདུག་ག་ཕ་གི་འདུག་ག་བསམ་པོ་ད་ག་ཚོད་ནས་རྩོད་པ་ཤོར་ཡག་གི་གནས་ཚུལ་འདི་ཚད་ཅན་འདི་གནང་གི་མི་འདུག་གས། ད་དེ་གས་ད་ངས་ད་ལྟ་དེ་སྟོན་པ་དྲུག་དེ་གས་ཡོད་ར། ད་ལྟ་ངས་འུ་ཚོ་སློབ་འབྲིང་རེད་པ། ཁོ་ཚོ་ཡ་དཀའ་ངལ་མང་ཤོས་དེ་གས་ནང་ཐོག་ནས་རེད་ཤག་དེ་ཁྱིམ་ཚང་ནང་ལོགས་ནས་མ་བཏང་བ་ད་མངོན་གསལ་དོད་པོ་ཞེ་པོ་ཅིག་རེད་ཤག་དེ་འདྲའི་སྐབས་ལ་ཡ་ད་ཁྱིམ་བདག་ལྷན་རྒྱས་ཚོས་ངས་ད་ལྟ་དེ་བས་ཞུས་པའི་ནང་ལོགས་ལ་གལ་སྲིད་ཁྱེད་རང་གིས་མ་བཏང་བ་རེད་འདུག་ན་ག་ས་ག་སློབ་སྦྱོང་གནང་ན་ཨེ་མི་ཤེས། བསྒྱུར་བཅོས་བཏང་མ་གནང་བ་ཡིན་ན་རེད་པ། ཁྱིམ་བདག་ཐོག་ནས་བསྒྱུར་བཅོས་བཏང་གནང་མ་ཐུབ་ཡིན་ན་བུ་ཕྲུག་ལ་ཡ་ཕོག་ཐུག་ཆེན་པོ་སྤྲད་ཀྱི། ལགས་སོ་ལགས་སོ། འདི་འདྲ་ཡིན་གྱི་ལ། གོང་ལ་ཡང་ཨ་ནི་རྒན་ལགས་ཀྱིས་ད་ལྟ་ང་རང་ཚོ་ཁྱིམ་ཚང་སློབ་གསོའི་ཐད་ལ་ཡང་མ་འདང་བའི་ཆ་ཁག་དྲུག་ནས་ཨ་ནི་རྒན་ལགས་ཀྱིས་གསལ་གསལ་ཏིང་ཏིང་ཅིག་ད་ལྟ་མར་ངོ་སྤྲོད་ཞུས་སོང་། ཨ་ནི་དེ་ང་ཚོ་ང་རང་ལས་གཙོས་པའི་ཁྱིམ་བདག་ལྷན་རྒྱས་ཀྱིས་ཨ་ནི་ཚང་མ་ལོག་གིས་ཨ་ནི་གཟབ་གཟབ་གནང་དགོས་ཡག་གི་དོན་ཚན་ཁག་དྲུག་ཅིག་རེད་ཤག་རེད་པ་རྒན་ལགས། ཨ་ནི་རྒན་ལགས་དེ་ཤག་གི་འཚོ་བའི་ནང་ལ་སྣང་ཚུལ་འདྲ་ཞིག་འདུག་ལ། དཔེར་ན་ཆ་བཞག་ན། ང་རང་ཚོ་ཆུང་ཆུང་གི་དུས་ཙམ་པ་ཁྱིམ་ཚང་སློབ་གསོ་ཁྱིམ་བདག་ལ་ཡང་ཁྱིམ་ཚང་སློབ་གསོ་གི་ད་ལྟའི་དེ་འདྲའི་གི་ཨ་ནི་གོ་སྐབས་དེ་མ་རག་བྱས་ལ། ཨ་ནི་སྤུ་གུ་སློབ་གསོའི་ཐད་དང་གང་ཅིའི་ཐོག་ལ་ཡང་ད་ལྟ་ཏག་ཏག་མ་བསྡད་པ་ཅིག་ཡོད་མ་རེད་པས་ལ། ད་ལྟ་སྤུ་གུ་ལོ་17 18 20ཙམ་དུ་བ་ལས་འགྱོ་སྤུ་གུ་དེ་འདྲས་སླེབས་ཚར་བ་རེད་པ་ལ། ཨ་མ་དང་ཕར་ཚུར་ག་འདྲས་ལབ་དགོས་རེད། ད་ཅིག་འབྲེལ་བ་དེ་དེ་ཙམ་གྱི་ཨ་ནི་ཡག་པོ་ཞེ་དྲག་མེད་པའི་འདྲས་ཀྱི་དེ་ཤག་སྤྱི་ཚོགས་སྒང་ལ་འདྲས་འདུག་ག་ལ། ད་དེ་འདྲས་སུ་རེད་འདྲས་ན། ཁྱིམ་བདག་དེའི་གྲས་དེ་ཨ་ནི་ད་ལྟ་རྒན་ལགས་ད་ལྟ་སློབ་སྦྱོང་རེ་བྱས་བྱས་ཕར་སྤུ་གུ་དང་འབྲེལ་བ་ཟབ་བཏང་ཡག་རེ་དང་འདྲས་གཟབ་གཟབ་རེ་བྱས་ན་ཡག་ཡོད་ན་ལ། ད་དེ་སྤྱིར་བཏང་གོ་སྐབས་ཨ་ཡི་གོ་སྐབས་ཤོར་མི་འདྲ་ཟེར་བྱས་ཨ་ཙི་ཁོ་ཚོས་ཤེས། དེ་འདྲས་ཏན་ཏན་ཁོ་རང་ཡོད་རེད། ད་ལྟ་དཔེར་ན་ང་རའི་བུ་མོ་ཆ་བཞག་སོང་ནའི་ལས་བུ་མོ་ལོ་20ལྷག་ཙམ་ཞིག་སླེབས་ཀྱི་ཡོད་རེད་པ། ཨ་ནི་ཉི་མ་ང་ཆུང་དུས་གི་དུས་ལ་ང་ལོ་ཆུང་དུས་གི་དུས་བུ་མོ་ཆུང་ཆུང་གི་དུས་ལ་ཁྱིམ་ཚང་སློབ་གསོ་དོ་སྣང་དེ་འདྲས་མ་བྱས་པའི་གི་བུ་མོ་ཕོག་ཐུག་སྤྲད་བྱས་བུ་མོ་དང་ངའི་བར་དུ་བར་སྐབས་ཅིག་འབྲེལ་བ་ཡག་པོ་མ་བྱུང་པའི་གནས་ཚུལ་བྱུང་བ་རེད་པ། ད་ཡིན་ནའི་ལས་བུ་མོ་ཡར་ཡར་ལོན་ཡོང་དུས་ངས་ལས་ཁྱིམ་ཚང་སློབ་གསོ་དོ་སྣང་བྱས་ཙང་ང་རང་འགྱུར་ལྡོག་ཞིག་བཏང་མ་རེད། བུ་མོ་ལ་མངོན་གསལ་ཁོ་རང་འགྱུར་ལྡོག་ཕྱིན་སོང་། འདི་རེ་བ་ཡོད་ཐག་ཆོད་རེད། ཁྱིམ་ཚོ་ད་ཡིད་ཐང་མ་ཆད་རོགས་གནང་ཞུ་ནས། ང་རང་ཚོས་བརྒྱ་ཆ་1ཅིག་འགྱུར་ལྡོག་བཏང་མིན་ང་རང་ཚོ་བུ་ཕྲུག་ཆེན་པོ་ཆགས་ཡོད་ན་འདྲ། ཡང་ན་ཆུང་ཆུང་ཡིན་དེ་བས་ཡག་པོ་རེད་པ། འོ་འདྲ་བྱས་བྱས་ཨ་ནི་ང་ཚོས་འགྱུར་ལྡོག་བཏང་བའི་རྗེས་ལ་ཡ་བུ་ཕྲུག་གིས་ང་ཚོས་ག་འདྲའི་ཐོག་ནས་འགྱུར་ལྡོག་བཏང་དགོས་རེད་ཟེར་ན་ང་ཚོའི་བཀའ་མོལ་གསུང་ཕྱོགས། རྣམ་འགྱུར་བསྟན་སྟངས་རེད་པ། འདིའི་ཐོག་ནས་འགྱུར་ལྡོག་སིལ་སིལ་བཏང་ན་ད་བུ་ཕྲུག་ཚོས་ལམ་སང་ཕ་མའི་ད་བརྩེ་བ་ས་དེ་སྤུ་གུ་རྦད་དེ་སྙིབ་ཏུ་སྙིབ་ཏུ་ཅིག་འདུག་ཡ་གསོ་ཐུབ་འདུག་ཨ། ཡ་རྦད་དེ་མིག་ནང་ནས་མདངས་སྟོན་ཐུབ་འདུག་ལགས་སོ་ལགས་སོ། ལགས་སོ། གཙོ་བོ་དེ་ཁྱིམ་བདག་ལས་ངང་རྒྱུད་རིང་པོ་རེད་པ་ལ། ངང་རྒྱུད་རིང་པོའི་ཐོག་ནས། རྒན་ལགས་ཀྱིས་གོང་ལ་ཞུས་པ་ནང་བཞིན་སྤུ་གུ་དང་མཉམ་པོ་མཉམ་སྤྱོད་དང་འབྲེལ་མང་ཙམ་རེད་པ། ཕར་ཚུར་ཡིད་ཆེས་མང་ཙམ་རེད་པ་རྒན་ལགས། རེད་རེད། ལགས་སོ། དཔེར་ན་ངས་ད་ལྟ་གོང་གི་ནང་དོན་ནས་དཔེ་མཚོན་ཅིག་ཁ་ཤས་ཞུས་པ་ཡིན་ན་རེད་པ་ལ། དེ་འདྲས་ཞིག་འདུག་ང་ཚོའི་ད་གཡས་གཡོན་ནང་ལོགས་དེ་འདྲས་བྱུང་སོང་། ཁྱིམ་བདག་གིས་བསྔགས་བརྗོད་དང་ ཀུན་སྤྱོད་དེ་དེའི་ཐོག་ལ་ཡ་ཐུགས་སྣང་མ་གནང་པ་བྱས། ད་ལྟ་བུ་མོ་སློབ་འབྲིང་གི་ལོ་རིམ་བརྒྱད་པའི་བུ་མོ་གཅིག་བྱས། ཨ་ནི་ད་ཉེ་ཆར་ང་དང་ད་སེམས་ཁམས་སློབ་ཁྲིད་ཁང་ལ་ཡ་ཕེབས་སོང་། ཨ་མ་ལགས་དང་བུ་མོ་གཉིས། ཁོ་རང་གཉིས་ཕེབས་བྱས་དེ་དུས་ད་དགོང་དག་ཆུ་ཚོད་8་པ་ཙམ་ཤག་ང་ཚོ་ཕ་གིར་འཛོམས་དུས་ཙམ་པ། ཕེབས་དུས་ཙམ་པ། ཨ་མ་ལགས་དང་བུ་མོ་ཕེབས་དུས་ཙམ་པ་ཨ་མ་ལགས་ད་སྤྱན་ནང་ལོགས་ནས་འདི་རེད་ཤག་ད་དོགས་པ་རེ་ཞིག་ད་རྒན་ལགས་འདི་ང་ཕན་ཐོགས་ཨ་བསམ་བསམ་རྣམ་འགྱུར་ཞིག་གནང་བྱས་ཕེབས་སོང་ཨ། བུ་མོ་བས་འདི་རེད་ཤག་མགོ་འཁོར་ཡ་བཀྱག་མཐོང་འདི་སེམས་སྡུག་པོ་རྒྱུག་བྱས། ང་ད་ངས་ལམ་སང་འདི་རྣམ་འགྱུར་ཕར་བསྟན་ནས་ལས་ཚུར་ལས་ད་འདི་མི་འདུག་གོ་མེད་ཚོར་མེད་ལག་ཙི་ཆགས་ཤག་ད་ཡིན་ནའི་ལས་སེམས་ཁམས་ཀྱི་ན་ཚ་ན་ཡོད་རེད། ངས་འདུག་སྟེབས་དང་འཐུང་གི་མ་རེད་པ་ལ། ངས་དུས་ཚོད་ཐུང་ཐུང་ནང་ལོགས་ལ་མ་རང་རང་ན་ཤག་ཟེར་ཡག་སྐོར་འདི་ཡོད་མ་རེད་པ། ང་ཚོ་བརྟག་དཔྱད་བྱས་བྱེད་དགོས་རེད་པ། ད་ཡིན་ནའི་ལས་སེམས་ལ་ཕོག་ཐུག་འཐེན་རྒྱུ་རེད་ཤག་ངས་ཨ་མ་ལགས་དང་བུ་མོ་ཁོ་གཉིས་མཉམ་དུ་འདུག་མཉམ་དུ་བཞག་བྱས་སྐད་ཆ་དྲིས་ཡིན། ནས་ང་ཚོ་ཕར་ཚུར་ད་སྐད་ཆ་བཤད་འདི་བྱེད་དུས་ཙམ་པ། ངས་གཞུག་གུ་དེ་འདི་ཟེར་བྱས་པ་ཡིན། ཨ་མ་ལགས་ཀྱིས་ད་གཞན་དག་གིས་མེད་བྱས། ཨ་མ་ལགས་ཁྱེད་རང་གིས་བུ་མོའི་དགེ་མཚན་ཁ་ཤས་ཤིག་ང་གསུངས་གནང་དང་ཞུས་པ་ཡིན། ཨ་ནི་འདི་ད་དེ་རིང་གོང་གི་གཟའ་འཁོར་དེ་རེད། ཨ་ནི་བུ་མོ་རང་གིས་ཨ་ནི་ཨ་མ་ལགས་དགེ་མཚན་ཁ་ཤས་ཤིག་ང་ཞིག་ལབ་དང་། ཨ་མ་ལགས་ཁོ་རང་གཉིས་འདུག་ཞུས་པ་རེད། ང་བསྡད་ཡོད་པ། ཁོ་རང་གཉིས་ཆོ་ལོ། ཨ་མ་ལགས་ཀྱིས་བུ་མོ་འདུག་བལྟས་བྱས་ཏེ། བུ་མོ་མགོ་འཁོར་བཀྱགས་སོང་དེ། བསམ་བཏང་བྱས་བསྡད་སོང་ཨ། ད་སྙིང་ཁོང་ལོག་སྐར་མ་ཁ་ཤས་ཤིག་ནས་ལས་གསུངས་སོང་། ཨ་མ་ལགས་ཀྱིས་གསུང་ཡ་མི་འདུག་ཨ་མ་ལགས་གཅིག་གསུངས་ན་ད་བུ་མོའི་དགེ་མཚན་ལ་ངས་ཨ་མ་ལགས་འདི་གཟིགས་བྱས་གཅིག་གསུངས་ན་ད་ང་རའི་རེ་བ་ལ་ཨ་མ་ལགས་མང་ཙམ་གསུང་ཡིན་བསམ་བྱུང་ཨ། རེད། ཨ་མ་ལགས་ཀྱིས་ད་ག་རྒན་ལགས་འདི་གཅིག་བྱས་གསུང་གི་འདི་ནང་ལོགས་ནས་དགེ་མཚན་བཅས་གསུངས་མ་སོང་། ཉེ་ཆར་གྱི་གནས་ཚུལ་དེ་འདྲ་གསུང་གི་འདུག་ཨ། ལགས་སེ། ཨ་ནི་ཨ་མ་ལགས་ལས་ཡུག་ས་ན་བུ་མོས་ཅིག་ཨ་མ་ལགས་དགེ་མཚན་ཅིག་ལབ་ད་ལབ་ཡིན། བུ་མོས་ད་ག་ཁ་བསྡད་བསྡད་སོང་། ད་བྱས་ན་འདི་ཡོང་མི་འདུག་བསམ་བྱུང་། འདི་བྱས་ན་ཁོ་གཉིས་གཉིས་ག་གེ་ཕན་ཐོགས་ས་མ་རེད་འདུག་ཨ། ངས་ཁོ་གཉིས་གཉིས་ཨ་མ་ལགས་ཨ་ལས་ཕྱི་ལོགས་ཕེབས་ཕེབས་ན་བྱས། བུ་མོ་ནང་ལོགས་དེ་ཁ་སང་ཁ་སང་ཨ་ནི་སྐད་ཆ་བཤད་རེས་བྱས་པ་ཡིན། བུ་མོ་ལས་ཏིག་ཙམ་ང་བཤད་ཁོར་མཐོང་མི་འདུག་སེམས་སྡུག་ཚ་པོ་བྱས་བྱས་བསྡད་སོང་། གཞུག་གུ་ང་རས་ཐབས་ཤེས་བཏང་ཐབས་ཤེས་བཏང་ཞུ་དུས། གང་འཚམ་ཁོ་ལ་སྐད་བཤད་ཤེས་ན་མིག་ཆུ་རྡོག་རྡོག་རྡོག་མིག་ཆུ་འཁོར་ད་བྱེད་ཉན་མེད་པ་ལོས། སྙིང་རྗེ་རེ་ཞུ་དུས་དངོས་གནས་ད་ཕྲུ་གུ་འདིའི་གྲས་ཀ་གཅིག་གཉིས་མ་རེད། ཆོག་ཏུ་ཐུག་མྱོང་ཡོད་རེད། ད་ང་འདི་རེ་རེ་ཐུག་དུས་ཙམ་པ་དངོས་གནས་ང་རང་ང་རང་ཡིད་ཐང་ཆད་ཡོང་གི་ལྟོས་ཀའི་ནང་སྟངས་ཡོད་འདི་རེད་ཤག་དངོས་གནས། གཞུག་གུ་ངའི་བུ་མོ་ཡ་ད་ཨ་མ་ལགས་དགེ་མཚན་གཅིག་བཤད་ད་ཟེར་དུས། མོ་རང་ད་མོ་རང་གནས་ཚུལ་དེ་གའི་བཤད་ཀྱི་ཞིག་ནང་ལོགས། གཞུག་གུ་དེ་དགེ་མཚན་བཤད་ད་ཟེར་དུས་བཤད་ཐུབ་མ་སོང་། ངས་ཐབས་ཤེས་ཤིག་ལབ་བྱས། ད་ང་རའི་ནམ་རྒྱུན་ཕྲུ་གུ་ཚོ་ལ་འདྲ་ཟེར་ད་སློབ་ཁྲིད་བྱེད་དུས་ཙམ་པ་ཐབས་ཤེས་དེ་འདྲའི་བེད་སྤྱོད་བཏང་བྱས་མོ་རང་ལ་ཡ་སོ་སོའི་སེམས་ནང་མ་སྐྱིད་པ་དེ་གས་སོ་སོ་རང་གིས་བོད་སྐད་ཀྱི་མིང་བྲིས་པ་རྒྱ་སྐད་ཀྱི་མིང་བྲིས་པ་མ་བཤད་ད་ལབ་ཡིན། ག་ལེ་ག་ལེ་ངས་འདུག་སེམས་གསོ་ཐུབ་སོང་ཨ། སེམས་གསོ་ཐུབ་སོང་ཨ། དེ་གས་མ་བཤད་སོང་ཨ། བཤད་ཀྱི་ཞིག་ན་མིག་ཆུ་མགྱོགས་བཏང་སོང་། མིག་ཆུ་བཏང་གཞུག་གུ་མཐའ་མ་དེ་ངས་སྐད་ཆ་འདི་ཞིག་ལབ་ད་ལབ། ཨ་མ་ལགས་ཁྱེད་རང་གིས་ང་བྱམས་བརྩེ་གནང་དང་སྐད་ཆ་ཚིག་འདི་ལབ་ད་ལབ། དོན་འཁོར་མ་སོང་ད། མདང་དགོང་དགོང་དག་མདང་དགོང་ཟེར་ཁ་སང་ད་ག་དགོང་དག་ཁོ་ར། ཨ་མ་ལགས་ཚིག་འདི་ལབ་དོན་མཐོང་མི་འདུག་ང་སེམས་སྐྱོ་པོ་སྐྱོ་བྱུང་ནས་སྙིང་གཏིང་ནས་ཅི་བྱུང་ཨ། ངས་ད་ག་འདུག་སེ་མོ་རང་ལ་ཡ། འདི་གར་སོ་རོ་ད། ཐམས་ཅད། ཕ་ཐམས་ཅད། མགོ་ལ་བྱིལ་བྱིལ་བྱས། གལ་ཆེ་མ་རུང་མགོ་ཨོ་ཙི་ཨ་འདི་ལབ་བྱས་མོ་རང་ནང་ལོགས་ལ་ཡར་ཁྲིད། སྦུག་ལ་ཡར་བཞག་ཨ་ནི་ཨ་མ་ལགས་དང་རང་ཏིས་ཕེ་རང་ཕེ་ཏིས་སྒུག་ངས་ཨ་མ་ལགས་དང་འབྲེལ་བ་བྱས་ལ། ཨ་མ་ལགས་དང་འབྲེལ་བ་བྱས་བྱས་ཨ་མ་ལགས་ལ། ཨ་མ་ལགས་ཁྱེད་རང་ད་གིན་བུ་མོའི་མདུན་ལ་ཡ་བུ་མོའི་དགེ་མཚན་བཅས་གསུང་ཡ་མི་འདུག་ག་རེ་གནང་སོང་ལབ། ན་རྒན་ལགས་ང་ནི་དངོས་གནས་ད་བུ་མོས་འདི་འདི་ས་ཤེས་གོང་ཨ་མ་ལགས་འདི་གསུང་གི་འདུག་ཨ། གསུངས་པའི་བརྒྱུད་རིམ་ནང་ལ་ཨ་མ་ལགས་འདི་གསུང་གི་སེང་གེ་འདི་གསུངས་བྱུང་། རྒན་ལགས་ང་ཁ་སང་ད་ཐེངས་མ་གཅིག་ངའི་བུ་མོའི་སེམས་པ་སྐྱིད་པོ་བྱས་ལོག་སླེབས་སོང་ས། ཨ་ནི་ག་རེ་བྱས་བྱས་གནས་ཚུལ་ག་རེ་རེད་ལབ་ཡིན། དེ་དུས་ཙམ་པ་བུ་མོའི་རྒན་ལགས་ཀྱིས་འདི་ཟེར་ས། ཕོ་ཡག་པོ་ཞེ་དྲག་ཡོད་མ་རེད་ཟེར་ར། དེ་དུས་བུ་མོས་འདི་ཟེར་ས། རྒན་ལགས་ཨ་མ་ལགས་ང་དེ་རིང་སྐྱིད་པོ་བྱུང་། རྒན་ལགས་ཀྱིས་ང་ཚོ་ཁ་ལག་ཟ་ག་འགྲོ་དུས་ང་ཡ་ངའི་ཕོ་བའི་ནང་འདུག་སེ་བལྟས་བྱས། ད་རང་ཁ་ལག་ཡག་པོ་བྱས་ཟོ་ལ་རང་ཕོ་ཡག་པོ་ཡོད་མ་རེད་གསུང་གི་ཡིན། ནམ་རྒྱུན་རྒན་ལགས་དང་འདི་འབྲེལ་བ་ཟབ་པོ་མེད་པ་འདྲ། ཨ་འདྲས་གསུང་གི་འདུག་ང་ཨ་མ་ལགས་དེ་རིང་ཉི་མ་གཅིག་པུར་སྐྱིད་པོ་མགྱོགས་བྱུང་། ཨ་ནི་ངས་ད་ག་འདི་ལ་ཨ་མ་ལགས་ཨ་ནི་ད་བྱས་ན། དེའི་ཐོག་ནས་ཨ་མ་ལགས་ཁྱེད་རང་གི་བུ་མོའི་དགེ་མཚན་མཐོང་གི་མི་འདུག་གས་ལབ་པ། ཨ་ལགས་རྒན་ལགས་ཟེར། ཨ་ནི་ད་དེའི་ཐོག་ནས་བུ་མོས་ད་མི་སོ་སོ་ཡག་པོ་བྱས་ཧ་གོ་འདུག་ཨ་ལབ་ར། བུ་མོ་དེ་དངོས་གནས་ད་མི་ཚེ་ཁོ་ར་དགོས་ཡག་དྲིན་ཚོར་བའི་སློབ་གསོ་དེ་ཐེབས་ཡོད་ད་ལབ། འདི་དགེ་མཚན་ད་དངོས་གནས་ཧང་སང་ཡ་རེད་ད་ལབ། ཨ་མ་ལགས་ཧང་ར་ས། རྒན་ལགས་ཨ་འདྲས་ཟེར་ན་ངའི་བུ་མོ་ཡང་དགེ་མཚན་གཅིག་ཡོད་མ་ཡོད་གསུང་གི། གཞི་ནས་ཨ་མ་ལགས་གཉིད་སད་པའི་བཟོ་ཅན། ཨ་མ་ལགས་ཁོ་རང་ཞུ། འོ་འདྲ་ཞིག་ང་ཚོ་དེ་ཆུ་ཚོད་ད་10་པ་ཙམ་དུ་སླེབས་སོང་། ངས་འདུག་དབྱེ་ཞིབ་རྒྱོབ་ཆེད་ང་དགོང་དག་ཕར་ཕྱིན། ཨ་མ་ལགས་ཁོ་ན་གཉིས་ལ་ཡ་འདུག་བྱས་བྱས་པཱ་ལགས་དགོང་དག་དེ་སྒུག་ཞུ་བ་རེད། ཁོ་ན་བྱས་འདུག་བྱས་ལོག་ཐེབས་རེད། ང་དགོང་དག་བསམ་བློ་རྒྱོབ་བཏང་པ་ཡིན་ན་ཙི་ད་སྐྱོན་དངོས་གནས་ཁོ་རང་སྐྱོན་ཆེ་ཤོས་དེ་ག་ནས་བསྡད་འདུག་ཟེར་དུས་ཙམ་པ་ཏག་ཏག་དེ་རེད་ཤག་ཨ་མ་ལགས་ཀྱིས་ད་དུང་བར་དུ་བུ་མོ་བསྔགས་བརྗོད་ཟེར་མཁན་དེ་རྐང་གཅིག་ཧ་ཅང་གི་ཉུང་ཉུང་འདུག་ང་གི་མི་ཚེ་ནང་ལོགས་ལ་ཡ། རྐང་གཅིག་རྐང་གཅིག་ཟེར་ནས་ད་ག་འདྲ་སྤྱིར་བཏང་ཉུང་ཉུང་ཤག་བསྔགས་བརྗོད་ད་རྦད་དེ་སྐྱོན་ མཐོང་བྱས་ཨ་མ་ལགས་ད་ཐུགས་ཁག་ཡོད་མ་རེད་ར་མི་ད་མི་བུ་ཕྲུག་གི་སློབ་སྦྱོང་ད་གང་ཅིའི་ཐོག་ནས་དངངས་འཚབ་སྐྱེ་གནང་གི་ཡོད་རེད་བ། ད་ཡིན་ནའི་ལས་སྐྱོན་བརྗོད་ཁོ་རའི་ཐོག་ནས་བུ་མོ་ཡར་ལངས་མ་ཐུབ་པའི་བཟོ་ཅིག་རེད་འདུག་བ། ད་ཨ་མ་ལགས་ཀྱི་དགེ་མཚན་རེད། བུ་མོ་རང་ལ་དགེ་མཚན་དེ་འདྲས་ཡོད་རེད་ཟེར་འདུག་བ། འདི་ཟེར་དུས་བུ་མོ་ཁོ་པ་ལ་ཡིད་མ་ཆེས་པའི་བཟོ་བྱས། ལོ་ཐེག་ཙི་གདོང་དེ་ཐེག་ཙི་བྱས་སོང་ཨ། ང་རང་ཐོག་ནས་བྱས་ན་དགའ་པོ་མགྱོགས་བྱུང་ར། ད་དེང་གི་འདུག་གདོང་ལོས་ཅིག་དེ་མགྱོགས་དེ་འདི་ཅིག་བྱེད་དུས་ཙམ་པ་དགའ་པོ་བྱུང་། ཁོ་རང་གཉིས་འདུག་ཅིག་ལོ་ཚར་བའི་རྗེས་ནས་སང་ཉིན་ངས་འབྲེལ་བ་བྱས་ཨ་ནི། སང་ཉིན་དེ་ཡ་གཟའ་སྤེན་པ་རེད། ངས་ང་ལ་ཡ་ད་ང་གཉིས་གཉིས་འཆར་གཞི་ཡོད་པ། བུ་མོ་དང་ང་འཆར་གཞི་བྱུང་། འཆར་གཞི་དེ་འགྲུབ་པའི་ཆེད་དུ་ངས་མོ་རང་ལ་ཡ་ཅིག་བསྐྱར་སྦྱོང་བཟོ་བཅོས་དེ་གས་ཅིག་བྲིས་ཡ་ཅིག་བསྐུར་བ་ཡིན་པ་མི་དགོང་དག་དེ། སང་ཉིན་དེ་སྔ་པོ་ཅིག་ལ་ཡ་དེ་གས་བྲིས་བཞག་དེ་གས་བྲིས་པས་མ་ཚད་ཡག་པོ་མགྱོགས་བྲིས་བཞག་ནང་དོན་དེ་གས། ང་སེམས་དགའ་པོ་མགྱོགས་བྱུང་། ང་གཉིས་གཉིས་མུ་མཐུད་མཉམ་དུ་ཡིན་ད་ཟེར་ངས་རྒྱ་ཡིག་ཅིག་ཕར་བསྐུར་བའི་ཡིག་ཐུང་ཅིག་བསྐུར་འདྲས་བྱེད་དུས་ཙམ་པ་ཨ་མ་ལགས་ཀྱིས་ཚུར་བཀའ་མོལ་གསུངས་ཤག་རྒན་ལགས་ཟེར་མདང་དགོང་དགོང་དག་ད་སྐྱིད་པོ་ཞེ་པོ་ཅིག་བྱུང་། ཨ་ནི་པཱ་ལགས་ལོག་ཐེབས་སོང་། ང་དང་བུ་མོ་ཕྱི་ལོགས་ལ་ཟ་ཁང་ཅིག་ནང་ཕྱིན་རྗེས་ཆུ་ཚོད་12་ལྷག་ཙམ་འདུག་གོ་སོང་། ཕར་ཚུར་སྐད་ཆ་བཤད་རེས་བྱས་བསྡད་པ་ཡིན། དང་པོ་ལས་སྐྱིད་མོ་བྱུང་། བུ་མོས་འདི་འདྲས་ཟེར་ཡིན་ས། ད་ང་མི་ཚེ་འདི་ནང་ལོགས་ཨ་ནི་ང་རྒན་ལགས་དང་རྦད་དེ་སློབ་གྲྭ་ཐོན་དུས་བར་དུ་འབྲེལ་བ་བྱེད་ཀྱི་ཡིན། ཨ་འདྲས་ཅིག་རྦད་དེ་སྤྲོ་སྣང་བྱུང་ཤག་རྒན་ལགས་ད་ཐུགས་རྗེ་གནང་ཨ་འདྲས་གསུང་གི་འདུག་ཨ། བྱས་ཙང་ངའི་སེམས་ཀྱིས་ང་ཚོས་ཕ་མ་ཡིན་ན་འདྲ་དགེ་རྒན་ཡིན་ན་འདྲ་སྤུ་གུའི་སེམས་ལ་ཡང་དངོས་གནས་གསོ་ཡག་གི་ཐབས་ཤེས་དང་ཕོག་ཐུག་དང་ཡང་འདི་ཅི་གནང་རྒྱུ་མི་འདུག་བསམ་པའི། ད་སེམས་ནང་ལོགས་སྙིང་རྗེ་པོ་འདུག་ང་ཚོ་ཕ་མ་དང་བུ་ཕྲུག་དགེ་རྒན་དང་བུ་ཕྲུག་ཡང་ན་གཡས་གཡོན་གྲོགས་པོ་གྲོགས་མོ་ཚང་མ་ལོགས་ལ་སྙིང་རྗེ་སྐྱེས་སོང་ན། སྙིང་རྗེའི་བསམ་བློ་དེ་སྐྱེས་སོང་ན་ཁྱེད་རང་བཟོད་པ་དེ་སྒོམ་ཐུབ་འདུག་ད་ད་ལྟ་ང་ཚོ་སྙིང་རྗེ་ཡོད་མ་རེད། ང་རང་ཚོས་རང་ཤེད་སྐོར་བྱེད་བྱས་རང་འདི་བྱེད་དགོས་ཡོད། ད་ཕི་འདི་བྱེད་དགོས་ཡོད། རང་འདི་ནོར་བ་རེད་འདི་གསུང་ཡ་ཞིག་མི་འདུག་གས། འདི་ང་དངོས་གནས་བློ་ཞེ་པོ་ཅིག་ཕངས་ཡོང་གི་བྱས་ཙང་། རེད་རེད། ཁྱིམ་བདག་མང་ཆེ་གིས་ད་སོ་སོའི་རེ་བ་མཐོ་པོ་ཅིག་རེད་པ། དཔེར་ན་ཆ་བཞག་ན་སློབ་གྲྭ་ཆེན་ཡག་པོ་ཅིག་ལ་ལོན་ཡག་རེད་པ། ཡང་ན་སློབ་འབྲིང་ཡག་པོ་ཅིག་ལ་ལོན་ཡག་སྤུ་གུ་ལ་ཡ་ད་གང་ལྟར་གཞན་པའི་གི་ཁོར་ཡུག་ཡག་པོ་ཅིག་བསྐྲུན་ཡག་གི་ད་ལྟ་ག་འདྲས་ལབ་དགོས་རེད། ད་དེ་དེའི་སྒང་ལ་ཡ་དགོངས་པ་མང་པོ་ཞིག་རག་མེད་པ་བྱས། ཡིན་ནའི་ལས་སྤུ་གུ་ཡ་རེ་བ་མཐོ་པོ་ཞིག་བཅང་ཡག་དེ་རེད་པ། རེད། བརྒྱུད་རིམ་དེ་གལ་ཆེ་ཤོས་རེད་པ། དངོས་གནས་བྱས་ན། བརྒྱུད་རིམ་དེ་སྣང་བ་ཞིག་རག་མེད་པ་བྱས། ད་ཡིག་ཚད་བཏང་ག་ལ་མ་དེ་ངམ་ཐག་ལངས་བྱས། འདྲ་མི་འདྲ་བྱེད་ཡག་ཅིག་ཡོད་རེད་པ། ཕན་ཚུན་ཕོག་ཐུག་རེད་དོ། འོ་དེ་འདྲས་བྱས་བྱས། ད་དཔེ་མཚོན་གཉིས་པ་དེ་ཆ་བཞག་སོང་འདིར་བཞག་སྲུང་སྐྱོབ་ཚད་ནས་བརྒལ་བ། དེ་ང་ཚོ་སྤུ་གུ་ཚོ་ལ་ག་འདྲས་དགོས་རེད་ཟེར་ན། རྒན་ལགས་ཟེར། ང་ནང་ལོག་ར་ཟེར། སློབ་སྦྱོང་བྱེད་རྒྱུ་རེད་ཟེར། སློབ་སྦྱོང་བྱས་དེ་འདྲ་ཟེར། སློབ་སྦྱོང་རྒན་ལགས་སློབ་དེབ་དེ་སྟོན་བྱེད་ཀྱི་ཡོད་མདོག་བྱས། གོ་བསྡུར་ཡོད་ད། ད་གོ་བསྡུར་ཡོད་ཡོད་ཟེར། སློབ་སྦྱོང་གོ་བསྡུར་མགྱོགས་བྱེད་ཀྱི་ཡོད། བྱེད་དགོས་རེད་བསམ་བྱས། ད་ད་ལྟ་དཀའ་ལས་ཁ་ཡི་ཁེ་ཁེ་བྱེད་བཅུག་མི་འདུག་སྤོ་ལོ་སྐྱེག་པར་འགྲོ་ཡིན་ཟེར་ནས་ལས་བཏང་གི་མི་འདུག་བཏང་པ་ཆ་བཞག་སོང་ནས་རྒྱབ་ལོགས་ལ་མི་བཏང་གི་ཡིན་ཟེར། ད་ཁྱིམ་བདག་མགྱོགས་ཤི་གོ་ར་ཕྱི་ལོགས་མི་ཁྲིད་རེད། ཡང་ན་མི་སྡུག་ཅག་ཐུག་རེད་ཡ་བསམ། དངོས་གནས་བྱས་ན་ང་རང་ཚོ་ཁྱིམ་བདག་གི་ཡིད་ཆེས་ཀྱི་བསམ་བློ་དེ་དགོས་འདུག་ཡིད་ཆེས་བྱས་རེད་བ། ཨ་ནི་དེ་སྤུ་གུ་མོ་ཊས་བརྫིས་ཀྱི་རེད་ཟེར་མཁན་དེ་ད་མ་ཚང་མི་སྤྱི་ཚོགས་ཀྱི་དེ་བ་དེང་སང་གི་འགྲིམ་འགྲུལ་དེ་ཚོ་ཞེད་སྣང་ཚ་པོ་ཡོད་རེད། དེ་ལས་ཨ་ལས་སྔོན་ལ་ཡ་ལམ་ཁ་ཅིག་བསྟན་རེད་བ་ལ། ཨ་ནི་དེ་དུས་ཙམ་པ་སྤོ་ལོ་སྐྱེག་པ་བཏང་ན་གནས་ཚུལ་འཕྲད་ཀྱི་འདུག་ན་ང་ཚོས་ཐག་གཅོད་བྱེད་ཀྱི་བྱེད་བྱེད། གནས་ཚུལ་ག་གེ་མ་འཕྲད་གོང་ནས་མོ་ཊས་བརྫིས་ཡོད་ད་ཟེར་མཁན་དེ་སྤོ་ལོ་བརྒྱབ་ན་ག་ས་མགོ་ལ་འཐེན་ཡོང་ང་ཟེར། ད་སྡུག་པའི་ཐང་གང་མགྱོགས་དགོངས་པ་ཅིག་བཞེས་ན། ཨ་ནི་དེ་ནས་མ་འགྲོ་ལ་དེ་ནས་ཕྱིན་ཆུ་ན་ཟ་གི་ལ་སྤུ་གུ་ཆུང་ཆུང་ཡིན་ན་འདི་ཟེར་བྱས། འཛིན་གྲྭའི་ནང་ལོགས་ཁ་སྡོད་ལ་རྒན་ལགས་ལ་ཡ་ཤི་བཏང་ནས་རྒན་ལགས་ཁ་རང་གཏོར་ཡོང་ང་ཟེར་ཏེ་སྤུ་གུ་བེད་དངངས་སྐྲག་སོང་སྟེ་བཟོས་བྱས་ཤག་སྤུ་གུ་བེད་སོ་སོའི་དེ་གས་ཅི་དེ་བྱེད་ཐུབ་མི་འདུག་ཨ་འདྲས་ཀྱི་དཔེ་མཚོན་ད་ནི་ང་ཚོའི་སློབ་གྲྭ་སྤུ་གུ་ཅིག་ཡོད། ཆུང་དུས་ནས་ཡང་ད་གིན་ངས་ཞུ་ཡ་དེ་རེད། ཆུང་ཆུང་གི་ནས་ལོ་རིམ་ལྔ་པ་དྲུག་པ་ནས་དྲུག་པ་དུ་བ་ལས་བེད་སྙིང་རྗེ་ཆེར་ད་གོས་ལོག་གང་ག་གཡོག་ཁ་ལག་འདུག་སྟེ་འདི་བྱེད་རྒྱུ་འདུག་ད་ད་ལྟ་ལོ་20་ལྷག་ཙམ་ཞིག་སླེབས་བསྡད་པ་རེད། སླེབས་དུས་ཙམ་པ་ད་ལྟ་ཟེར་གི་འདུག་ང་སྔོན་མ་སློབ་གྲྭ་ད་དེ་དུས་སློབ་འབྲིང་རྒྱ་ནག་ཕྱིན་འདུག་སྤུ་གུ་གང་ག་སོ་སོའི་ཁ་ལག་འདྲ་ཟས་སོང་། ང་ཟ་ཤེས་མི་འདུག་ངས་ལག་པ་གཅིག་གིས་སློབ་གྲྭ་གཅིག་གིས་ཨོ་ཡ་ཁ་ལག་ལག་པ་གཉིས་ཀས་ལེན་ལ་འདྲ་ཟེར་སོང་། ང་བྱས་ཙང་ཁ་ལག་ཟ་ག་འགྲོ་དུས་རྟག་པར་སེམས་ནང་སྡུག་བསྔལ་འདུག་ཏག་ཏག་སློབ་འབྲིང་སྐབས་ལ་ཡ་ཁ་ལག་ཡག་པོ་བྱས་ཞེ་དྲག་ཟ་ནུས་མེད་ས་ཞེ་བས་སོ། ད་ངོ་ཚ་བས་སོ་རེ་འདྲ་བྱས་བྱས་སོ་སོ་ཤེས་ཀྱི་ཡོད་མ་རེད། འོ་རེད། འོ་འདྲ་བྱས་བྱས་བློ་འགྲོ་དུས་ཁག་པོ་མགྱོགས་བྱས་བྱས་ང་འདུག་བྱས་བྱས་ལོན་མགྱོགས་ཡིན། ད་ལྟ་བསམ་གཏོང་དུས་དངོས་གནས་ང་ཕ་མས་བྱམས་པ་བྱས་བཞག་དེ་ལས་ཡིན་ནའི་ལས་ད་མགོ་ལོག་བརྩེ་བཞག་འདི་ང་གཟུགས་པོའི་ཡག་པོ་ཞེ་དྲག་ལོན་ཐུབ་མ་བྱུང་། འོ་འདྲ་ཟེར་དང་། ད་དེ་ནས་ནི་རྒན་ལགས། ད་རྒན་ལགས་ད་ལྟ་མདུན་ལ་ཡང་དཔེ་མཚོན་གཉིས་གསུངས་པ་དེ་ནང་དངོས་གནས་ཁྱིམ་བདག་གིས་ཁྱིམ་ཚང་སློབ་གསོ་ཟེར་དེ་ཡག་པོ་བྱས་ཧ་མ་གོ་བ་ཡིན་ན་མགོ་ལོག་ཟེར་མགོ་ལོག་ཞེ་ན་བརྩི་གི་འདུག་ག་ལ། ཤ་ཅི་ཙང་འོ་འདྲ་ཤ་ཡིན་ད་ད་ལྟ་ང་རང་ཚོ་སྤུ་གུ་ལོ་ཆེན་པོ་འདྲ་སླེབས་པ་ཡིན་ནའི་ལས་ཁ་ཤས་ང་རང་ཚོས་ཕོ་སྐད་བཟོ་མ་ཤེས་ཡང་ཉེས་ཆད་བསྡུ་མ་ཤེས་ཡང་འོ་འདྲ་འདྲ་འདྲ་ལས་འདུག་ག་ལ། རེད་བ་ལ། བྱས་ཙང་གཅེས་ལང་ས་བཏང་གནང་ར། གཅེས་ལང་བཏང་དངོས་གནས་ངས་བསམ་བུ་ཕྲུག་དེ་མི་ཚེ་གཅིག་བྱམས་པོ་བྱ་དགོས་རེད་བསམ་པའི་ཡིན་ནའི་ལས། ད་དེ་གོ་བ་ནོར་བ་སོགས་རེད། ང་ཚོ་ཁྱིམ་བདག་ཁ་ཅིག་གིས་རྒན་ལགས་སྤུ་གུ་བྱམས་པོ་བྱས་བྱས་བསྡད་ན་སྤུ་གུ་དངོས་གནས་ག་འདྲ་ བྱས་བྱས་ནས་ལོན་གྱི་རེད་ཟེར་འདི་རྒྱགས་པ་ཁོ་རེ་དེ་འོ་རེད་འདི་གསུང་གི་བ། ད་ལྟ་སྤྱི་ཚོགས་ཀྱི་རྣམ་པ་དང་དུས་རབས་ཁོ་རེ་ད་འགྱུར་ལྡོག་ཕྱིན་ཚར་བ་རེད་བ། འོ་འདྲ་རེད་ཤག་ད་ང་དཔེ་མཚོན་དེ་གཉིས་དེ་རིང་ཞུ་འདོད་ཆེན་པོ་ཞིག་བྱུང་ལ། འོ་འདྲ་རེད་ཤག་ད་དེ་ནས་ག་འདྲ་བྱས་ནས་ད་ལྟ་རྩ་བའི་སློབ་གསོ་བཟོ་དགོས་རེད། ད་རྩ་བའི་སློབ་གསོ་ནི་ཁྱིམ་ཚང་སློབ་གསོ་རེད་བ། དེའི་ཐོག་ནས་ང་ཚོ་ཡིན་གཅིག་ཁྱིམ་བདག་གིས་ད་གལ་ཆེའི་ལོ་ཚོད་ལ་ཡ་གལ་ཆེའི་བྱ་བ་སྒྲུབ་ཡ་དེའི་ཐོག་ལ་དོ་སྣང་གནང་ཡ་ལ་ཞུ་ཡ་ཡིན། དེ་འདྲས་བྱས་གནང་ཐུབ་ཡིན་ན་རེད་བ། ད་ཡིན་ནའི་ལས་ངས་ད་ལྟ་ལོ་ཀླད་ཀོར་ནས་3་བར་ལ་ཞུས་པ་ཡིན་ན་རེད་བ། ད་ང་ཚོའི་དེ་བ་ཡང་རྒྱ་ཆེའི་གཟིགས་མོ་བ་ལྷན་རྒྱས་ནང་ལོགས་ལ་ཡ་བུ་ཕྲུག་ཕལ་ཆེར་ཆེན་པོ་ཆགས་ཡོད་རྒྱུ་རེད། དེ་ལས་འགྱོད་པ་མེད་པ་ཞིག་གནང་རོགས་གནང་། དགེ་རྒན་གནང་མ་རེད་ར། ང་ཚོ་དེ་ཚོས་མཁྱེན་པ་བྱས་བཞག་སོང་། དཔེར་ན་ལོ་ཀླད་ཀོར་ནས་3་བར་ལ་ཡ་ང་ཚོས་གསོ་སྐྱོང་ག་རེ་གནང་དགོས་རེད། དེ་དུས་ནས་ཁ་ཅིག་གིས་ཡི་གེ་བསླབ། ཁ་ཅིག་གིས་དེ་བ་སྟེ་ཅིག་སྦྱང་ག་བཏང་དེ་གནང་ཡོད་ད། ད་དེ་ལོ་ཀླད་ཀོར་ནས་3་བར་ལ་ཉི་མ་ང་ནང་སུ་དྲན་གནང་གི་འདུག་ཆུང་ཆུང་དག་པ་ནང་ཕྱིན་ཆུ་ནང་ཕྱིན་སྐྱིད་ཤག་རེད་བ། ད་ལྟའི་ཕྲུ་གུ་དེ་མི་འདུག་ཨ། ཆུང་ཆུང་དེ་ག་ཚོད་ནས་དེ་བ་ད་འགོ་བཙུགས་ཚར་འདུག་ཨ། དངོས་གནས་བྱས་ན་དེའི་སྐབས་ལ་ཡ་ཕ་མ་ཚོས་བུ་ཕྲུག་ལོ་ཡག་ཤོས་བྱུང་ན་མང་ཙམ་ཞིག་པང་པར་བཏབ་ཡ། བྱ་གདོང་འགྲམ་པ་བཅག་བྱིལ་བྱིལ་བྱས། གནས་ལུགས་རྒྱུ་མཚན་རྩ་བ་ཉིད་ནས་གསུང་མ་གནང་བ་ཅིག་ཁྱེད་ཀྱིས་ཤེས་དགོས་མ་ར། མོ་རང་རང་འདོད་ཀྱི་ད་བདེ་འཇགས་ལ་ཡ་གཟབ་གཟབ་གནང་པའི་ཞོར་ལ་ཡིན་གཅིག་མིན་གཅིག་གནང་དགོས་ར། དེ་ན་ཡིན་ནའི་ལས་སྤུ་གུ་ག་རེ་བྱེད་འདོད་ཡོད་ནའི་ལས་དེ་བྱེད་བཅུག་དགོས་འདུག་ཨ། དེ་དུས་ཙམ་པ་ཁོ་ཚོའི་དེ་ཚོ་གང་ང་ཚོ་སྔོག་འདོན་ཐུབ་ཡག་གོ་སྐབས་ཡག་པོ་ཅིག་རེད་འདུག་ཨ། དེ་དུས་ནས་ལས་ཀླད་ཀོར་ནས་3་བར་དུ་ནས་ག་རེ་སྤུ་གུ་གཅིག་པོ་ཟ་ཞིག་ཉལ་ཞིག་འདུག་མ་འཇག་དེ་འདྲས། གཅིག་པོ་མ་ཉལ་ན་སྤུ་གུ་ཆུང་མ་རང་མགོ་ཐོན་གྱི་ཡོད་མ་རེད་ཟེར་འདི་གསུང་གི་འདུག་ཨ། དེ་ཚོ་དངོས་གནས་བྱས་ན་ད་ད་ལྟ་མཁས་དབང་མང་པོས་དེ་ནོར་འཁྲུལ་རེད། ད་ལྟ་ཕ་མ་མཁས་ན་ཉལ་ཚུལ་ག་རེ་ལོ་ཀླད་ཀོར་ནས་13་12་ཚོ་རྦད་དེ་སོ་སོ་མཉམ་དུ་ཉལ་འདུག་ཨ། སྤུ་གུ་ཉལ་ཡིན་ཟེར་སྲིད་འདུག་ད་སྤུ་གུས་པཱ་ལགས་ལ་ད་ང་ཆེན་པོ་ཆགས་པ་རེད། ང་མཉམ་དུ་ཉལ་མེད་ཟེར་སྲིད་འདུག་དེ་ཉལ་དགོས་རེད། དེ་ཉལ་བ་ཡིན་ན་བདེ་འཇགས་བསམ་བློ་དེ་སླེབས་ཀྱི་འདུག་ཨ། དེ་དུས་ནས་མཇུག་མ་ཆེན་པོ་ཆགས་དུས་ཙམ་བྱམས་བརྩེ་ལྡན་པའི་སྤུ་གུ་སུ་ཆགས་འགྲོ་གི་ད་ཀླད་ཀོར་ནས་3་བར་ང་ཚོ་ཐུགས་སྣང་ཞེ་པོ་ཅིག་གནང་དགོས་ཀྱི་དེ་བར་དུ་དེ། ད་3་ནས་བྱས་དྲུག་དྲུག་ནས་12་བར་ལ་ད་དེའི་བར་དུ་དེ་པཱ་ལགས་ཨ་མ་ལགས་མི་ཚེ་འདིའི་ནང་ལོགས་ལ་ཡ་ག་རེ་ཟེར་དགོས་རེད། དབང་ཆ་ཡོད་པའི་དུས་ཚོད་ཡག་ཤོས་དེ་རེད། དེ་དུས་ཙམ་པ་རེད་ཟེར་ན་ཡིན་པ་དེ་ཏན་ཏན་ཁོ་རང་ཁྱེད་རང་གིས་རྒྱུ་མཚན་བཤད་ཡ་ཡོད་པ་བྱས། དེ་བྱེད་ཆོག་མེད་ཆོག་མེད་པའི་རྒྱུ་མཚན་ཅིག་ལོ་ལྷག་པར་དུ་དེ་ནས་3་ནས་6་བར། འོ་དེ་བར་དུ་དེ་ཡང་ང་ཚོ་ཡང་ཡིན་ཙི་མིན་ཙི་འདི་མིན་པ་བྱས་རེད་བ། ད་གཙོ་བོ་དེ་ག་རེ་ཟེར་ན་དེའི་བར་ལ་ཡང་སྒྲིག་གཞི་ཚགས་ཚུད་པོ་དགོས་ཀྱི། ཟ་སྟངས། བསྡད་སྟངས། འགྲོ་སྟངས་དེ་ཚོ་གང་ག་བསླབ་དགོས་འདུག་འདི་བསླབ་དགོས་ཡོད་ན་ང་ཚོ་ཁྱིམ་བདག་དེ་ཧ་ཅང་གི་ད་སྤུས་ཚད་མཐོ་པོ་ཞིག་དགོས་རེད་བ། རེད། བྱས་ཙང་ཁྱིམ་བདག་ཟེར་དེ་མི་ཚེ་གཅིག་པོ་སློབ་སྦྱོང་གནང་བྱས་བཞུགས་དགོས་འདུག་སོ་སོའི་བསམ་བློའི་ཚད་དེ་ཡར་མཐོ་རུ་བཏང་དགོས་རེད་བ། འོ་འདྲ་རེད་ཤག་ཨ་ནི་དེའི་སྐབས་ལ་ཡ། ཟ་སྟངས་འགྲོ་སྟངས་བསྡད་སྟངས་དེ་ཚོ་མ་སླེབས་པའི་རྐྱེན་གྱིས་དེང་སང་ང་ཚོ་ལོ་ཆུང་ཆུང་ཁ་ཅིག་ད་འདི་གཟིགས་ན་ཉུང་ཨ་ཡོད། དེ་བ། གསོལ་ཇ་ཁང་ནང་དེ་བ་བསྡད་དུས་ཙམ་པ་ལོ་20་ལྷག་ཟིན་གྱི་འདུག་ག་ལེ། སྒྲོག་ཙེ་སྒང་དེ་བ་ལས་རྐང་པ་དེ་ཚོ་བཞག་ཨ་མའི་ཁ་ལག་ཟ་སའི་སྒང་ལ་འདུག་སེ་སྣ་ཁུག་དེ་ཚོ་ཅིག་སྣ་བརྙན་དེ་ཚོ་གང་ག་ཁོ་ན་བསམ་བློ་ད་ང་ནི་ཁག་ཡོད་མ་རེད་བསམ་པའི་ཁྱིམ་ཚང་ནས་དེ་དུས་ནས་ཁོར་ཡུག་ཅིག་གི་ མ་བྱུང་བ་རེད་བ། དེ་ཚོ་ནས་ཕ་མས་འོ་མིའི་ཅ་ལག་ལ་དགའ་ཡུལ་མོ་ཡོད་ཨ་ཟེར་ཉི་མ་ང་ཚོ་ཆུང་དུས་དེ་ཚོ་ལབ་ཀྱི་འདུག་ཨ། དེ་ཚོ་གང་དེ་དུས་ནས་ལབ་ཐུབ་མི་ཡོད་ན་སྤུ་གུ་ཚོར་གོམས་གཤིས་ཆགས་ཚར་བ་རེད། རེད་བ། འོ་འདྲའི་སྒང་ནས་ཡ་ད་གལ་ཆེན་པོ་གྱུར་ཤག་ད་དེ་འདྲ་ཡིན་དུས་ཙམ་པ་ང་ཚོ་ཁྱིམ་བདག་སོ་སོ་རང་ཉིད་ནི་དངོས་གནས་གསེར་གྱི་རི་ནང་བཞིན་གྱི་ད་ལྟ་བོད་པའི་བོད་འདི་བྱུང་བ་མ་རེད། ང་ཚོ་ཚིགས་བཅད་ཅིག་མེད་པས། གང་ཞིག་གསེར་གྱི་རི་ལ་སྙེག་གྱུར་ན། དེ་ཡི་འདབ་ཆགས་ཐམས་ཅད་གསེར་ལ་འགྱུར་ཟེར་ཏེ། བྱས་ཙང་ང་ཚོ་ཕ་མ་ཚོ་ཡིན་གཅིག་གསེར་ལྟ་བུ་འགྱུར་ཐུབ་དགོས་འདུག་ལོ་འདིའི་བར་དུ་དེ་ཕ་མ་བཟང་པོ་ཞིག་གནང་ཐུབ་པ་ཡིན་ན་ཁྱེད་རང་ལོ་བུ་ཕྲུག་ལོ་13་དེ་བ་14་དེ་བ་སླེབས་དུས་ཁྱེད་རང་ལྷུག་ཤིག་ཤིག་ཆགས་ཡོང་གི། དེ་དུས་མ་བྱུང་པའི་ཁྱིམ་བདག་ཅིག་ཡོད་ར། ད་ད་ལྟ་རླུང་འཕྲིན་སླེབས་དུས་ཨ་ནི་ཡིན་ན་ད་ཡིན་ན་སྐུ་བོད་ད་ན་རེད། ད་ག་འདྲས་ཅིག་ད་རྒན་ལགས་སྐུ་ཅིག་ག་འདྲས་ཆེ་བ་ལ་སློབ་སྦྱོང་སློབ་གསོ་ག་འདྲས་རྒྱབ་རེད། ངའི་སྤུ་གུ་ད་ཡིན་ན་ཁ་ལན་སློག་གི་དེ་དུས་སྤུ་གུ་ཆེན་པོ་ཆགས་ཚར་རེད། ཁྱེད་རང་དབང་ཆ་བེད་སྤྱོད་བཏང་ཡ་དུས་ཚོད་ཡོལ་ཚར་རེད། ད་རྒྱ་གར་རྒྱབ་ན་ལྐོག་ཕྱིན་བྱས་ཚར་བ་རེད་ད། བྱས་ཙང་སྤུ་གུ་ཚོ་ཨ་ནི་ག་རེ་ཡིན་ང་རེད་ང་རེད་བྱེད་དགོས། ཕ་མ་ཁྱེད་ཚོའི་བསམ་བློ་རྗེས་ལུས་ཐེབས་རྒྱུ་རེད་བསམ་སྟེ་ཡོང་གི་འདུག་ག་བྱས་ཙང་འོ་དེའི་བར་དུ་ད་མི་ཚེའི་ནང་ལོགས་དེའི་བར་དུ་དེ་ཡ་ཧ་ཅང་གི་གལ་ཆེན་པོ་བརྩི་གི་འདུག་ག་13་རྗེས་ནས་ཁྱེད་རང་གིས་ཨ་ནི་བུ་ཕྲུག་ལ་ཡ་གཙོ་གཅིག་བསམ་ཤེས་གནང་དགོས། སློབ་འབྲིང་སླེབས་པའི་སྤུ་གུ་ལ་ཡ་བསམ་ཤེས། དེ་ནས་ཡིད་ཆེས་བྱས། དེ་ཚོ་མ་གནང་བ་ཡིན་ན་སློབ་འབྲིང་སྤུ་གུ་ཨ་ནི་དངོས་གནས་སྤོར་ཅོག་ལོག་བྱས་ཐོན་རྐྱང་ཁྱིམ་ཚང་ནས་ཐོན་འགྲོ་ཉེན་དེ་འདུག་ཨ། ཁ་ཅིག་ཐུག་ཙི་བཤད་པ་ལམ་སང་ཁོ་ར་ག་ས་ང་ཤི་གི་ཡིན་ཟེར་ཉེན་དེ། ང་ཤི་ཉེན་འགྲོ་གི་ཡིན། འོ་སྤུ་ཤང་ཧོལ་ཟེར་ཉེན་སྤུ་གུ་ཆོག་ཏུ་འདུག་ཨ། ང་རང་ཚོ་རྒྱལ་ནང་རེད་ལ་ང་རང་ཚོའི་སྤྱི་ཚོགས་སྒང་ལ་དེའི་གྲས་ཀ་མང་པོ་འདུག་ཡོང་གི་འདུག་ཨ། འདི་གོ་དུས་ཕ་མ་ག་འདྲས་ཁ་སང་ང་བུ་མོ་གཅིག་གིས་ང་འཚོལ་དུས་ཡང་ད་ག་རང་ཤག་རྒན་ལགས་ང་བསྡད་ཉེན་ཁོ་གྲོངས་འདུག་ང་ཤི་ཉེན་འགྲོ་གི་ཡིན་ཟེར་འདི། ད་མ་ཚང་ཁོ་རང་ཚོའི་ཁ་རྒྱུན་སུ་ཆགས་བཞག་དེ་ལས་ཡིན་ནའི་སེམས་ནང་ཕོག་ཐུག་ཙང་སྐད་ཆ་དེ་འདྲའི་ཐོན་གྱི་རེད་བ། འོ་འདྲ་ཟེར་གྱི་ཤག་ད་ང་ཚོའི་ད་ལྟ་གལ་ཆེའི་ལོ་ཚོད་འབྱོར་བ་ལ་དཔེར་ན་ཆ་བཞག་སོང་ལོ་ཀླད་ཀོར་ནས་བྱས་25་དེའི་བར་དུ་ལ་ཡ་ཁྱེད་རང་གིས་སྤུ་གུ་ཚོ་ལ་ཡ་མིག་དཔེ་བཟང་པོ་ཅིག་ལ་ཕ་མ་བཟང་པོ་ཞིག་གནང་སོང་ཁྱེད་རང་གིས་མི་ མི་ཕར་འབྲེལ་བ་བྱེད་ཡ། ཁྱེད་རང་གིས་མི་གཞན་ལ་ཡ་ལས་ད་ག་རེ་ཟེར་རེད། བརྩི་འཇོག་ཞུ་ཡ། འོ་དེ་འདྲས་མི་གཞན་ལ་བརྩི་འཇོག་ཞུ་ཡ་དེ་ཚོའི་སྒང་ནས་བྱས་བྱས་ཁྱེད་རང་ཡག་པོ་ཞིག་གནང་སོང་ན་སྤུ་གུ་བུ་ལྷག་པར་དུ་ལོ་20་སྤུ་གུ་བུ་ས་ཏིས་ཁག་ཡོད་ད། ལོ་26་དུ་བ་ནས་གཞི་ནས་ཨ་ནི་བསམ་བློ་ག་ཚོད་རེད་ཐོན་ཐུབ་འདུག་ག་བུ་མོ་ཏིག་ཙི་མགྱོགས་འདུག་ཨ། ད་སྙིང་རྗེ་རེད་འདུག་བུ་མོ་ས་དེ་བསམ་བློ་ཐོན་ཡ་མགྱོགས་འདུག་ཨ། བུ་ས་དེ་དངོས་གནས་གང་འཚམ་གང་འཚམ་གལ་སྲིད་ད་ལྟའི་ངས་ཟེར་ཡ་གི་ལོ་ཆུང་དུས་ཀླད་ཀོར་ནས་ཅིག་12་13་བར་དེ་ཡག་པོ་མ་བྱུང་བ་ར། བུ་ཁ་ཅིག་ལོ་50་60་ནང་སླེབས་དུས་ལས་ད་དུང་ཉི་མ་ཁྱིམ་ཚང་གི་སློབ་གསོ་མ་བཏང་པའི་རྐྱེན་གྱིས་ད་དུང་འགྱུར་ལྡོག་བཏང་ཐུབ་མི་འདུག་ད་སྤྱི་ཚོགས་ནང་མང་པོ་མགྱོགས་ཡོང་གི་འདུག་ཨ། འོ་འདི་རེད་ཤག་འོ་བྱས་ཙང་ངས་འདི་ནང་ལོགས་ལ་ཡ། ཁྱིམ་ཚང་སློབ་གསོ་གསོ་ཡ་འདི་གང་ཡ་ད་དེ་རིང་དུས་ཚོད་དང་བཅས་ལས་འདིའི་ཐོག་ནས། མདོར་བསྡུས་ཐོག་ནས་འོ་འདི་ཅིག་ཞུས་རེད་བ། ཨ་ནི་འདིའི་ནང་ལོགས་ནས་ད་དུང་འདི་ཞུ་འདུག་ངས་ཟེར་ཡ་ཅིག་ག་ད། ཁྱིམ་བདག་གིས་བུ་ཕྲུག་ལ་ཡ་འདུག་རོགས་བྱེད་དགོས་པའི་གལ་ཆེ། མཉམ་དུ་གཤིབ་བྱས། མཉམ་དུ་གཤིབ་དེ་ལས་ད་ག་ཚོད་རེད་བེ་པང་ཟེར་བ། གཤིབ་ཡ་དེ་ལས་སྤུས་ཚད་ཡོད་པའི་ཐོག་ནས། སྤུ་གུ་འཁྲིས་ལ་ཆུང་ཆུང་ཡིན་ན་འཁྲིས་ལ་ཡོད་ཅེས་ལག་གདང་བཏང་བྱས་ཕྱིན་ནས་ལས། ཁྱེད་རང་ཞལ་པར་ཆ་ལ་ཉག་ཅིག་ཞུ་ཡ་ཅིག་མི་འདུག་ད་འདི་བེད། ང་རྟག་པར་སྤུ་གུ་འཁྲིས་བསྡད་ཡོད་ཟེར་ནས་ལས་སྟོང་པར་དུ་ཡག་ཤོས་བྱུང་། ཕ་མ་ཁྱིམ་བདག་ཁ་ཅིག་འདིར་འདུག་ཕྱག་ལས་མང་པོ་ཡོད་བྱས་པ་ལ་མ་ཕྱག་ལས་ཡོད་རེད་ད། གཟའ་འཁོར་གཅིག་ལས་མ་ཐུབ་དེ་ལས་གཟའ་འཁོར་གཅིག་ཐུབ་དེ་ནང་ལོགས་ལ་སྐར་མ་10་མཉམ་དུ་ཡིན་ན་ལས་20་མཉམ་དུ་ཡིན་ནས་འདི་སྤུ་གུ་མཉམ་དུ་སྐད་ཆ་དེ་ཚོ་བཤད་སེམས་པ་ཕར་ཚུར་བརྗེ་རེས་བྱས། འོ་སེམས་མཐུན་སྐད་ཆ་དེ་འདྲ་བཤད་འདི་བྱས་འོ་དེ་ཚོ་གནང་ཐུབ་ན་དངོས་གནས་སྤུ་གུ་ཡ་འདི་ལས་ལྷག་ཅེས་མི་འདུག་བསམ་གི། རེད་ཤག་རྒན་ལགས་ང་ཚོའི་གཡས་གཡོན་དུ་བ་ལས་ཡོད་རེད་ལ། ཁྱིམ་བདག་ཁག་ཅིག་དངོས་གནས་སྤུ་གུ་དང་ཕར་ཚུར་ད་གྲོགས་པོའི་བཟོ་འདྲ་ཞིག་སྤུ་གུའི་སེམས་ནང་སྐད་ཆ་ག་རེ་ཡོད་ནས་ལས། པཱ་ལགས་བཤད་ཉན་རེད། འོ་དེ་འདྲས་དགོས་ཀྱི་འདུག་འདྲས་འདུག་ལ། ཨ་མས་བརྩི་འཇོག་བྱེད་དགོས་ས་བརྩི་འཇོག་བྱས་རེད་བ། འདྲས་འདུག་ལ། འདྲས་ད་ཆུང་དུས་ནས་ཁོ་རང་ཚོའི་བར་གྱི་འབྲེལ་བ་དེ་དངོས་གནས་ཟབ་པོ་མགྱོགས་བཙུགས་གནང་ཐུབ་རེད། རེད་ཤག་དེ་འདྲས་བྱུང་སོང་ན། ད་ལྟ་འདི་མ་བྱུང་པའི་རྐྱེན་གྱིས་གནས་ཚུལ་དེ་འདྲས་འདུག་ཨ། འཛིན་གྲྭའི་ནང་ལོགས་ལ་ཡ་རྒན་ལགས་ཀྱིས། ད་ཟླ་བ་ཁྱིམ་བདག་ཡིན་ན་པས་མགྱོགས་དེ་ཕན་ད་སྤུ་གུ་ནི་མགོ་ལོག་དེ་འདྲས་བརྩི་བཞག་སུ་དུས། ཁྱིམ་བདག་གིས། ཡིན་གྱི་མ་རེད་རྒན་ལགས་ངའི་སྤུ་གུས་དེ་འདྲས་བྱེད་སྲིད་མ་རེད་གསུང་གི་མི་འདུག་གས། འདི་ག་རེ་སྤུ་གུས། ཁྱིམ་བདག་གིས་སྤུ་གུ་རྒྱུས་མངའ་འཁོར་ཡོད་མ་རེད། ཡིན་དུས་སྤུ་གུས་མགོ་ལོག་ཆེན་པོ་འཁོར་བརྩི་བཞག་ར། རེད་བ། འོང་ད་ག་རེ་བྱ་ད་གལ་སྲིད་རྒྱུས་མངའ་ཡིན་པིན་རེད་པས་རྒན་ལགས་ག་རེ་གནང་འདུག་ཟ་བྱས་ཨ་ནི་གནས་ཚུལ་དེ་བྱུང་འདུག་ན་ལམ་སང་འདི་གསུང་གི་འདུག་ཨ། རྒན་ལགས་བྱས་ཙང་ངའི་སྤུ་གུ་འོང་འདིར་འབྱོར་ད་ངའི་སྤུ་གུས་རྒན་ལགས་གང་ག་གསུང་ཡ་འདུག་ཨ་ཁྱིམ་བདག་གིས་རྒྱུས་མངའ་རྒྱུག་འདུག་ཨ། ཨ་འདྲ་ཁྱིམ་ཚང་ཡང་དངོས་གནས། རེད། རེད་འདུག་ཨ་སྤྲོ་པོ་ཞེ་པོ་ཅིག་རེད་ཤག་རྒན་ལགས་ཀྱིས་མདུན་ལ་ཡང་གསུང་ཡག་འདི་རེད། ང་རང་ཚོ་ཁྱིམ་ཚང་སློབ་གསོ་ཟེར་དེ་ད། ཁྱིམ་བདག་སློབ་གྲྭར་འགྲོ་མྱོང་ཡོད་ནའི་རེད་མེད་ནའི་རེད་རེད་བ་རྒན་ལགས། ཡང་ཁྱིམ་བདག་རིག་གནས་ཡོད་ནའི་རེད་མེད་ནའི་རེད་རེད་བ། དེ་དང་འབྲེལ་བ་གཙོ་བོ་དེ་ག་རེ་ཟེར་ན་སྤུ་གུ་ཡ་རྩ་བ་བསྐྲུན་ཡ་དེ་རེད་བ་རྒན་ལགས། རེད་རེད། རྒན་ལགས་མདུན་ནས་གསུང་ཡ་ད་ཡང་རྒན་ཕུན་གྲོལ་ལགས་ཀྱི་སློབ་ཚན་མང་པོ་ཉན་མྱོང་ཡོད། དངོས་གནས་རྒན་ལགས་ལ་ཡ་སེམས་གཏིང་ནས་བརྩེ་བ་ཆེན་པོ་ཡོད་ལ། རྒན་ལགས་ཀྱིས་ག་དུས་ཅིག་གསུང་བཞིན་གྱི་དེ་གའི་གང་ལོ་ཕ་ནང་སླེབས་ཚར་སོང་ན་བསམ་བློ་ཞིབ་ཅིག་བཏང་དགོས་རྒན་ལགས། དངོས་གནས་ང་རང་དང་ང་རའི་སྤུ་གུ་དང་སྤུ་གུ་ཆུང་ཆུང་ཁུ་དེ་ནས་རྒན་ལགས་སློབ་ཚན་ཉན་བྱས་འདུག་བ་ཕྱོགས་མཐའ་ཅིག་སྐད་ཆ་དྲིས་མྱོང་ཡོད་རེད་བ་རྒན་ལགས། དངོས་གནས་འདི་རེད་ཤག་བྱས་ཙང་ང་ཚོ་ད་ལྟ་དེ་རིང་ང་ཚོ་དེ་ཡ་ག་རེ་ང་ཚོ་དྲ་བའི་སྒང་ལ་ཡ་དེ་རིང་འདི་ཡོད་རེད། རྫོང་རིམ་པ་ཁག་གི་བུད་མེད་མཉམ་འབྲེལ་ལྷན་ཚོགས་ཀྱི་ད་ལྟ་ཕྱག་ལས་གནང་མཁན། ལགས་སེ། དེ་ནས་ང་ཚོ་དེ་གྲོང་ཚོ་རིམ་པའི་བུད་མེད་མཉམ་འབྲེལ་ལྷན་ཚོགས་ཀྱི་ཕྱག་ལས་གནང་མཁན། ཁྱིམ་ཚང་གི་ཕྱག་ལས་གནང་མཁན་དེ་གའི་ཆ་ཚང་ཡོད་རེད་ལ། བྱས་ཙང་དེ་རིང་རྒན་ལགས་ཀྱི་བཀའ་མོལ་དེ་དེ་རིང་ང་ཚོ་སློབ་ཚན་དེ་བོད་སྐད་ཐོག་ནས་ཡིན་ཙང་ཁོ་རང་ཚོ་ལ་ཕལ་ཆེར་ད་དེ་རིང་དེ་ག་རེ། ཁ་གསལ་པོ་ཞེ་པོ་བྱུང་བ་རེད་རྒན་ལགས།